དེ་རིང་བོད་ཀྱི་དཔེ་མཛོད་ཁང་གི་ནི་ཚོགས་པ་གསར་བ་ཁ་བའི་གཅེས་ནོར་གྱི་ནི་དབུ་འབྱེད་མཛད་སྒོ་ཐོག་ལ་ནི་ཕེབས་པའི་མགྲོན་གྱི་གཙོ་བོ་དགེ་བཤེས་ལྷག་རྡོར་མཆོག་ནི་འདི་གའི་ནི་དྲུང་ཆེ་རྒན་ངག་དབང་ཡེ་ཤེས་ལགས། རིག་གཞུང་འགན་འཛིན་རྒན་ནཱ་ག་སངས་རྒྱས་བསྟན་དར་མཆོག་དང་ནི་ཁ་བའི་གཅེས་ནོར་གྱི་ཚོགས་གཙོ་དགེ་བཤེས་རྒྱལ་མཚན་ལགས། དེ་བཞིན་དྲ་ཐོག་ཐོག་ལ་ཐད་གཏོང་གཟིགས་མཁན་འགའ་ཅིག་ནི་གཟིགས་མོ་བ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ང་ཚོ་ནི་འཛོམས་དགོས་རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ཉེ་ཆར་དཔེ་མཛོད་ཁང་ནས་ནི་ཤེས་ཡོན་དང་འབྲེལ་བའི་ནི་ཚོགས་པ་གསར་པ་ཞིག་འགོ་བཙུགས་རེད། བྱས་ཙང་ཚོགས་པ་འདི་གི་ནི་དབུ་འབྱེད་མཛད་སྒོ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་ཚོགས་པའི་དབུ་འབྱེད་མཛད་སྒོ་ནི་དངོས་སུ་འགོ་བཙུགས་ཡས་ཡིན། ནི་ལས་རིམ་ཐོག་མ་དེ་ག་རེ་ཟེར་བ་ཡིན་ན་ནི་དགེ་བཤེས་ལྷག་རྡོར་ལགས་ནས་ནི་མཆོད་མེ་ཞལ་དཀར་བཞེས་རྒྱུ་རེད། དགེ་བཤེས་ལགས་སྙིང་ཐག་པ་ཐུགས་རྗེ་གནང་། ནི་ལས་རིམ་རྗེས་མ་དེ་ནི་ང་ཚོ་ད་ཚོགས་པ་འདི་ནི་བཀྲ་ཤིས་ལོ་ལེགས་དང་ནི་རྟེན་འབྲེལ་ཡག་པོ་ཡོང་ཡའི་ཆེད་དུ་ནི་ཤིས་བརྗོད་ཡང་ན་ནི་སྐར་མ་ཁ་ཤས་ཤིག་རིང་གི་འདོན་པ་འདོན་ཡ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་ཙམ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དགེ་བཤེས་རྒྱལ་མཚན་ལགས་ཐུགས་རྗེ་གནང་། ནི་ལས་རིམ་རྗེས་མ་དེ་དཔེ་མཛོད་ཁང་གི་ངེས་སྟོན་པ་དང་ནི་ཁ་བའི་གཅེས་ནོར་གྱི་སློབ་སྟོན་པ་གཅིག་ལྕོགས་དགེ་བཤེས་ལྷག་རྡོར་ལགས་ནས་ནི་བོད་ཀྱི་རིག་གཞུང་ཆོས་དང་རིག་གཞུང་ནི་ཉར་ཚགས་བྱེད་ཚུལ་དང་དེ་གི་གལ་གནད་ད་ག་ནང་བཞིན་འཛིན་སྐྱོང་སྤེལ་གསུམ་ཇི་ལྟར་བྱེད་དགོས་མིན་སྐོར་ལ་ནི་རོབ་ཙམ་ཞིག་གསུང་གི་རེད། ད་དེ་རིང་ཕྱི་ལོ་2011 ཟླ་བ་6 པའི་ཚེས་9 རེས་གཟའ་ལྷག་པའི་ཉིན་མོ་འདི་ག་བོད་ཀྱི་དཔེ་མཛོད་ཁང་བཙུགས་ནས་ལོ་ངོ་50འཁོར་བའི་ལོ་གཅིག་གི་གསེར་གྱི་དུས་སྟོན་གྱི་སྐབས་འདིར། ཁ་བའི་གཅེས་ནོར་ཞེས་པའི་ཚོགས་པ་འདི་ཨེ་ནི་དབུ་འབྱེད་བྱེད་ཀྱི་སྐལ་བཟང་གི་གོ་སྐབས་འདིར་ཐོག་མ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་སྒོ་ནས་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་འབུལ་རྒྱུ་ཡིན། གང་ཡིན་ཟེར་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཨེ་ནི་ཆོས་དང་རིག་གཞུང་དང་འབྲེལ་བའི་དོན་དང་ལྡན་པའི་ལས་གཞི་ག་འདྲས་ཅིག་བྱེད་ཐུབ་ཡོད་ན་དེ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་ཐུགས་རྗེ་སྨོན་ལམ་དེ་ནས་བྱུང་བ་ཤ་སྟག་ཅིག་རེད། ད་དེ་རིང་ང་ཚོ་གསར་དུ་བཙུགས་ཡས་ཀྱི་ཨེ་ནི་ཁ་བའི་གཅེས་ནོར་ཟེར་མཁན་ཚོགས་པ་འདི། འདི་ག་བོད་ཀྱི་དཔེ་མཛོད་ཁང་གི་ནང་ཆོས་ལྟ་གྲུབ་ཀྱི་སློབ་དཔོན་ལྷ་རམས་པ་དགེ་བཤེས་རྒྱལ་མཚན་གྱིས་འགོ་ཁྲིད་ནས། འདི་གའི་ལས་བྱེད་ན་གཞོན་མང་པོ་ཞིག་གིས་རང་ངོས་ནས་དང་དུ་བླངས་ནས། ད་ང་ཚོ་སྐུལ་མ་བཏང་བཞག་པ་དེ་འདྲ་མ་རེད། རང་ངོས་ནས་དང་དུ་བླངས་ནས་འཆར་གཞི་བཟོས་ཤིང་། ཨེ་ནི་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དང་འཛིན་སྐྱོང་ནས་རྒྱབ་སྐྱོར་མཐུན་འགྱུར་ཤུགས་ཆེ་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་ཁྱབ་ཁོངས་ཀྱི་ཚོགས་པ་ཞིག་ཡིན། ཨེ་ནི་བོད་ཀྱི་དཔེ་མཛོད་ཁང་གི་ངོས་ནས་སྐབས་བབ་རྒྱུན་གཏན་གྱི་ལས་ཀའི་སྟེང་དུ་བོད་ཀྱི་ཆོས་རིག་ལ་སྨན་པའི་ལས་གཞི་སྣ་མང་ཞིག་བྱས་དང་བྱེད་མུས་ཡིན་པ་ནི་ཚང་མས་མཁྱེན་གསལ་ལྟར་རེད། ད་དུང་དེའི་སྟེང་མི་རྒྱུ་ལྕོགས་ན། ད་མི་དང་རྒྱུ་གཉིས་ཀྱིས་འདང་ན་ཟེར་བ་རེད། ད་དཔལ་འབྱོར་དགོས་ཀྱི་ཡོད་རེད། མི་ལས་ཀ་བྱེད་མཁན་དགོས་ཀྱི་ཡོད་རེད། མི་རྒྱུ་ལྕོགས་ན་ལས་ཀ་མང་པོ་བྱེད་རྒྱུ་ཡོད་པ་ཤེས་ཀྱི་ཡོད་ཅིང་ཟེར། ཡང་ཡང་བློ་ལ་འཁོར་མྱོང་ཡང་ཟེར། ལག་པ་རིང་ལ་ཕུ་ཐུང་ཐུང་ཟེར་བའི་དཔེ་ལྟར། ལས་ཀ་མང་པོ་ཞིག་ཨ་གསར་འདྲ་བོ་ཞིག་བྱས་ནས་འགོ་བཙུགས། དེ་ནས་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་ནས་བསྡད་ན། ཨེ་ནི་བརྩམས་ནས་མཐར་མ་ཕྱིན་ན་བྱ་བ་ངན་གསུངས་པ་ནང་བཞིན་ཕྲན་བུ་མ་འགྲིག་པ་ཅིག་ཆགས་འགྲོ་གི་ཡོད་ཙང་། ཨེ་ནི་བསམ་བློ་ལ་མང་པོ་ཅིག་འཁོར་ཡོད་ན་ཡང་། ཨེ་ནི་སེམས་བསམ་པའི་བར་སྣང་ལ་རྟ་རྒྱུག་ཀྱང་རྒྱུ་དངོས་པོའི་སྦར་མཐིལ་ལ་སོ་མི་ཐེབས་ཟེར་བ་ནང་བཞིན་བསམ་བློ་འཁོར་བ་མང་པོ་ཞིག་འདུག་སེ་བཏང་སྙོམས་སུ་མི་འཇོག་ཀ་མེད་ཆགས་ཀྱི་འདུག། དེ་ཡང་ལས་གཞི་གང་ལ་ཡང་དེ་འགྲུབ་དང་མི་འགྲུབ་ནི་གཙོ་བོ་ཨེ་ནི་མི་ཆ་ཡོད་མེད་དེ་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལམ་བོད་ཀྱི་དཔེ་མཛོད་ཁང་རང་ཁོངས་ནས་ལས་བྱེད་མང་པོས་སེམས་ཤུགས་ཁྱེར་ནས་མདུན་དུ་ཐོན་པ་ཡིན་ཙང་ཨེ་ནི་དགའ་བསུ་ཤུགས་ཆེན་པོ་ཞུ་ཡས་ཡིན། ལྷག་པར་དུ་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ནས་ལོ་50འཁོར་བའི་གསེར་གྱི་དུས་སྟོན་འདིའི་སྐབས། ནད་ཡམས་ཀྱི་བར་ཆད་ལ་ལྟོས་མེད་ཀྱིས་དྲ་ཐོག་ཏུ་བོད་ཀྱི་སྐད་ཡིག་དང་ནང་ཆོས་སློབ་ཁྲིད་གཙོས་པའི་ལས་གཞི་ཁག་གང་ཐུབ་རྒྱུན་འཁྱོངས་ལག་བསྟར་བྱེད་མུས་ཀྱི་སྟེང་། དུས་སྟོན་གྱི་ལོ་འདིའི་རིང་བརྗོད་གཞི་འདྲ་མིན་ལས་བརྩམས་པའི་དཔེ་དེབ་100ལ་ཉེ་བ་ཞིག་པར་སྐྲུན་བྱེད་འཆར་ལས། དཔེ་དེབ་60ཡས་མས་ཅིག་པར་སྐྲུན་ཟིན་ཚར་བ་དེ་འདྲས་བྱུང་སོང་། དེ་ག་ནང་བཞིན་ལས་གཞི་གསར་པ་ལ་ཆ་མཚོན་པ་ཡིན་ན་ཡང་། གཙོ་བོ་ད་ ད་ང་ཚོ་ཆོས་དང་རིག་གཞུང་ཉམས་ས་དང་མ་འོངས་པ་རྒྱུན་འཛིན་བྱེད་མཁན་དེ་གཙོ་བོ་ན་གཞོན་ཚོ་ཡིན་ཙང་། གཙོ་བོ་བོད་ཀྱི་ན་གཞོན་ཚོ་ལ་དམིགས་པའི་བོད་ཀྱི་དུས་དེབ་ལ་རྒྱ་ཟེར་མཁན་ཅིག་ཟླ་དྲུག་གི་དུས་དེབ་ཅིག་ཀྱང་རིང་མིན་ང་ཚོ་འདོན་ཡས་ཀྱི་གཏན་འཁེལ་ཏེ་ཡོད། འདི་ལས་གཞི་གསར་པ་ཅིག་ཡིན། དེ་ག་ནང་བཞིན་གྱི་ད་ལམ་ཨ་ནི་ནད་ཡམས་ཀྱི་སྐབས་དང་དེ་མེད་ན་ཡང་ད་འཛམ་བུ་གླིང་གི་འགྱུར་འགྲོས་ལ་བསྟུན་ནས་དྲ་ལམ་གྱི་ཐོག་ནས་ཤེས་ཡོན་སྤྲོད་རྒྱུ་དེ་དེང་སྐབས་ཧ་ཅང་གི་དགོས་མཁོ་ཆེན་པོ་ཆགས་ཡིན་སྟབས། དེ་དེང་དུས་ཀྱི་འཕྲུལ་རིག་གི་མཐུན་རྐྱེན་ཚང་བའི་ཨ་ནི་ཐག་རིང་གི་ཤེས་ཡོན་ལྟེ་གནས་ཁང་། Distance Learning Center ཟེར་ཅིག་ཀྱང་དེ་འདྲའི་ཅིག་ཁང་པ་ཅིག་ཀྱང་གསར་པ་བརྒྱབ་བྱས་ནས་ད་འཛུགས་སྐྲུན་གང་ལ་གང་འཚམ་ཚར་འགྲོ་གི་ཡོད། དེའི་སྟེང་དུ་ཨ་ནི་དེ་རིང་སྐབས་སུ་བབས་པ་ལས་གཞི་གསར་པ་ཁ་བའི་གཅེས་ནོར་ཞེས་པའི་ཚོགས་པ་བཙུགས་ཐུབ་པ་དགའ་སྤྲོ་རབ་ཏུ་འཕེལ། ཞེ་དྲག་དགའ་པོ་བྱུང་། གང་ཡིན་ཟེར་ན། ད་ལྟ་ང་ཚོ་གི་བོད་ཀྱི་དུས་དེབ་ལ་རྒྱ་འདོན་ཡས་དེ་ཡིན་ན་རེད། ད་ལྟ་ཁ་བའི་གཅེས་ནོར་གྱི་དུས་ཚོད་ཡིན་ན་དུས་ཚོད་དེ་ལས་གཞི་མང་པོ་ཅིག་བདུན་ཕྲག་གཅིག་གཉིས་དང་ཟླ་བ་ངོ་རེ་གཉིས་ཀྱི་ལས་གཞི་མ་ཡིན་པ་རྒྱུན་འཁྱོངས་ཐུབ་ཐབས་ཀྱི་ད་རྒྱུན་འཁྱོངས་ཐུབ་ཐབས་ཀྱི་ལས་གཞི་ཞིག་ཡིན། དེ་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་གསོལ་འདེབས་བདེན་པའི་རྔ་སྒྲ་ལས། དེ་ལྟ་ན་ཡང་དཀར་མིན་ལས་དབང་གིས། དེང་འདིར་རྒྱལ་བསྟན་ཉམས་ཤིང་སྣོད་བཅུད་ཀུན། སྡུག་སྲེད་འཇིགས་ཉེན་ཉམ་ངའི་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོང་བའི་དུས་ལ་བབ། གསུངས་པ་ནང་བཞིན་གྱི་ང་རང་ཚོ་གི་བོད་སྤྱི་པའི་གི་ད་བསོད་ནམས་ཟད་པའི་རྟགས་ཡིན་ན་འདྲ། ད་དཀར་མིན་གྱི་ལས་ཀྱི་དབང་གིས་སངས་རྒྱས་བསྟན་པ་འདི་ཉམས། ཨ་ནི་བོད་རང་ལ་ཆ་བཞག་ན་དཔེ་དེ་ཕྱི་སྣོད་འདི་གི་ད་གཏེར་ཁ་དང་ཚང་མ་རྒྱ་མི་གིས་གང་བྱུང་མང་བྱུང་སྔོག་བཤེར་བྱས་ནས་བཏོན་བྱས་ནས་ཚང་མ་ཁེངས། ཨ་ནི་ནང་བཅུད་ཀྱི་སེམས་ཅན་ད་དང་དེ་ག་ནང་བཞིན་གྱི་ཨ་ནི་མི་ལ་ཆ་བཞག་པ་ན་དེ་ཚོ་ད་དཔེ་དེ་དངོས་གནས་དྲང་གནས་དཔེ་དེ་ཐབས་ཤེས་འདྲ་མི་འདྲ་ཐོག་ནས་སྡུག་བསྔལ་མྱངས་བཅུག་ནས་འདུག་བྱས་ནས་སྡུག་བསྔལ་རྐྱང་རྐྱང་ཅིག་མྱངས་ནས་ད་ཟད་འགྲོ་ཡས་ཀྱི་དེ་འདྲས་ཀྱི་ཉམ་ཐག་པའི་སྐབས་དེ་ལ་ཨ་ནི་འཕགས་མཆོག་ཐུགས་རྗེ་ཆེན་པོས་ཀྱི་ད་གཟིགས་རོགས་གནང་ཟེར་གྱི་གསུངས་པ་ནང་བཞིན། ག་རེ་ཟེར་བ་རེད། ད་ལྟ་ང་ཚོ་བོད་མི་ཚོ་ལ་ཕྱི་ནང་གི་འགལ་རྐྱེན་ཧ་ཅང་གི་ཤུགས་ཆེན་པོ་འཕྲད་ནས། བོད་མི་རིགས་དང་དེའི་ཐུན་མིན་གྱི་ངོ་བོ་མཚོན་པའི་མེས་པོའི་ཤུལ་བཞག་རྩ་ཆེའི་རིག་གཞུང་འདི་རླུང་དམར་དཀྱིལ་གྱི་མར་མེ་ལྟར་འཆི་གསོན་གྱི་འགག་ལ་ཐུག་ནས་ཡོད་པའི་སྐབས་འདིར་ད་བོད་པའི་ཆོས་དང་རིག་གཞུང་བསྡད་ཡོང་དང་མི་ཡོང་གི་དངོས་གནས་དྲང་གནས་བསམ་བློ་མ་བཏང་ན་གལ་ཡོད་མ་རེད། སོ་སོ་ཟ་ཡི་འཐུང་ཡི་འགྲིག་ཟེར་གྱི་བསམ་བློ་བཏང་ཧ་ཧུ་ཟེར་ལབ་བསྡད་ནས་འགྲིག་གི་ཡོད་རེད་དེ། བསམ་བློ་ཡག་པོ་ཅིག་བཏང་ན་དངོས་གནས་དྲང་གནས་སེམས་ཁྲལ་ཞེ་པོ་ཅིག་བྱེད་དགོས་ཡས་ཅིག་ཨ་ནི་ལྷག་པར་དུ་ཆོས་དང་རིག་གཞུང་གི་འཛིན་སྐྱོང་ཟེར་ཡས་དེ་ཉི་མ་གཅིག་གཉིས་ཀྱི་ནང་ལ་ཡར་རྒྱུག་མར་རྒྱུག་བྱས་ནས་ཐུབ་ཡས་ཅིག་མ་རེད། འཆར་གཞི་ཡག་པོ་ཅིག་བཏིང་ནས་ཨ་ནི་དཀའ་ལས་རྒྱབ་དགོས་ཡས་ཅིག་རེད། འོ་བྱས་ཙང་ང་ཚོ་བོད་རིགས་མཐའ་དག་གིས་ལས་གཞི་འདི་ཚོའི་རིགས་ལ་དམིགས་བསལ་གྱི་རྒྱུན་འཁྱོངས་དང་ལག་བསྟར་ཡོད་པའི་ལས་གཞི་ཆུ་བོ་རྒྱུན་བཞིན་ཆད་པ་མེད་པར་དགོས་པའི་དུས་ཚོད་ཅིག་རེད། འོ། དེ་ང་ཚོ་ཚང་མས་ཀྱི་ཨ་ནི་ལྡོག་ཏུ་མེད་པའི་ལས་འགན་ཅིག་རེད། དེ་འདྲ་ཡིན་ཙང་སློབ་གཉེར་ཁང་འདི་ནས་ཀྱང་ཁ་ཕྱོགས་འདིར་ཞབས་འདེགས་སྒྲུབ་ཐུབ་རེའི་ལས་གཞི་འདི་དག་བརྩམས་པ་ཞིག་ཡིན། ད་ད་ལྟ་བོད་ནང་གི་གནས་ཚུལ་དཀའ་ངལ་ཆེན་པོ་ཅིག་བཤད་དུས་ང་ཏོག་ཙམ་དེ་མ་བཤད་རང་བཤད་རེད་ཅེས་ཆགས་ཡོང་གི་འདུག་བོད་རང་གི་ནང་ལ་མཚོན་ན་འཆར་གཞི་དང་ལྡན་པའི་སྒོ་ནས་བོད་ཡུལ་རྒྱ་ཡུལ་དུ་བསྒྱུར་རྒྱུའི་ལས་གཞི་སྔོན་མ་ནས་ཡོད་པ་རེད། ད་ད་ལྟ་སྔར་བས་ཀྱང་ཤུགས་ཆེ་རུ་ཕྱིན་བྱས་ནས་ད་ང་ཚོ་ཡག་པོ་ཅིག་བསམ་བློ་བཏང་ན་བོད་ནང་ལ་ཨེ་ནས་ཅིག་ཁྲ་ཁྲ་ཟིང་ཟིང་བྱེད་ཡས་དང་གཞས་ཞབས་བྲོ་འཁྲབ་ཡས་དང་བ་དེ་མིན་པའི་གི་ཀླད་པ་ཞེ་དྲག་བེད་སྤྱོད་བཏང་མི་དགོས་མཁན་གང་བྱུང་མང་བྱུང་བྱེད་དེ་ཚོ་ལ་རྒྱ་མི་གིས་བཀག་འགོག་བྱེད་ཀྱི་མི་འདུག་བ། དེ་ཚོ་ལ་ད་དུང་སེམས་ཤུགས་སྤར་གྱི་འདུག་བ། འོ་བོད་ནང་ལ་ཡིན་ན་དེ་འདྲས་རེད། འོ་ད་དེ་མིན་པའི་གི་བོད་པའི་གི་གཞན་དག་ཆོས་དང་རིག་གཞུང་འཛིན་མཁན་དང་གཞན་དག་ཕར་བཞག་ན་ཅིག་གླུ་པ་གླུ་མ་སྐད་གྲགས་ཆེ་ཡ་ཅིག་ཡོད་ན་དེ་ལ་བཀག་འགོག་བྱེད་ཡས་དམ་འཛིན་བྱེད་ཡས། ཨ་ནི་བོད་ཀྱི་དོན་དག་ལ་ཅིག་ལས་ཀ་བྱེད་མཁན་བྱས་ན་དེ་ཚོ་ཚང་མ་ད་འཛིན་བཟུང་བྱེད་ཡས། ད་ལྟ་བར་དུ་ད་མི་150་ལྷག་ཙམ་ཅིག་རང་སྲོག་མེ་ལ་ཕུལ་ནས་དཀའ་ངལ་དེ་འདྲ་མྱངས་བསྡད་པ་ཅིག་རེད། བོད་ནང་ལ་ཆ་བཞག་པ་ཡིན་ན། ད་བོད་ཕྱི་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་བོད་པ་འདི་གྱད་ཚང་མ་ད་འཛམ་བུ་གླིང་གི་ལུང་པ་འདྲ་མི་འདྲ་ཅིག་ལ་བས། ཅིག་སྲན་མ་གཏོར་བ་ནང་བཞིན་ཅིག་གཏོར། ཨ་ནི་ལོ་གཞོན་པ་ཚང་མ་ལུང་པ་དེའི་གི་སྐད་ཡིག་སྦྱང་ཡས་དང་སློབ་གྲྭ་ལ་འགྲོ་དགོས་དུས་བོད་ཡིག་སྦྱང་ཡས་དང་རིག་གཞུང་བདག་པོ་རྒྱག་ཡས་ཧ་ལམ་དཀོན་པོ་ཅིག་ཆགས་བསྡད་ཡོད་རེད། ཕྱི་རྒྱལ་ཁག་ལ་ཡིན་ན་གཟའ་མཇུག་སློབ་གྲྭ་ཟེར་ཅིག་ཚུགས་ཀྱི་ཡོད་རེད། ཕན་ཐོགས་ཏན་ཏན་ཡོད་རེད་དེ། ཡིན་ན་ཡང་བོད་པའི་རིག་གཞུང་ཆ་ཚང་ཉར་ཚགས་བྱེད་ཡས་ལ་ཞེ་དྲག་གི་ཁག་པོ་རེད། དེ་འདྲ་ཡིན་དུས་དུས་ཚོད་ང་ཚོས་དཔེ་དེ་འཆར་གཞི་ཡག་པོ་ཅིག་བཟོས་ནས་མ་བྱས་ན་རྩ་ནས་མེད་དེ་ངེས་ཅིག་དེ་ག་ནང་བཞིན་ཛ་དྲག་པ་ཅིག་ལ། ད་ད་ལྟ་སྐྱབས་བཅོལ་ནང་ལ་ཡོད་བསྡད་མཁན་གྱི་བོད་པའི་ཅིག་དངོས་གནས་ཉམས་མྱོང་དང་ཤེས་ཡོན་ཡོད་བསྡད་མཁན་གང་ལ་གང་འཚམ་ད་དུས་ཚོད་ལོ་རེ་ནས་ལོ་རེ་ནས་ལོ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་ལས་ཀ་བྱེད་མ་ཐུབ་མཁན་ཅིག་ཉི་མ་གཅིག་ཁོང་ཚོ་འགྲོ་བཞག་རེད། ད་འགྲོ་གི་འདུག་བ། མང་པོ་བང་བསྒྲིགས་ནས་འགྲོ་གི་འདུག་ང་ཚོ་རྟག་པར་རེ་ཞིག་དྲ་རྒྱ་སྒང་ལ་མཐོང་གི་འདུག་བ། གཅིག་ཆགས་སོང་། གཅིག་མེད་པ་ཆགས་སོང་། གཉིས་མེད་པ་ཆགས་སོང་། ད་ཁོའི་མཉམ་དུ་ཡོན་ཏན་ཉམས་མྱོང་ག་རེ་ཚང་མ་འཁྱེར་འགྲོ་གི་རེད་ད། དེ་བྱེད་དུས་ལོ་གཞོན་པ་ཚོ་གི་ཡིན་ན་ཡང་རྒན་པ་ཚོ་ཡིན་ན་ད་སོ་སོ་ཡོད་པའི་རིང་ལ་གང་ཐུབ་ཅི་ཐུབ་ཀྱིས་སོ་སོ་གི་ཤེས་བསྡད་མཁན་གྱི་ཤེས་ཡོན་དང་ཉམས་མྱོང་དེ་མར་སྤྲད་ཡས་དང་། ལོ་གཞོན་པ་ཡིན་ན་དཔེ་དེ་ད་ཕྱི་རྒྱལ་དུ་ཚོའི་མགོ་སེར་དེ་ཚོ་ཡིན་ན་དཔེ་གྱོང་པོ་འདུག་བ། སྐད་ཆ་དྲི་ག་ཡོང་ནས་དཔེ་དེ་དཔེ་བཅར་འདྲི་ཞུས། ཨ་ནི་དཀྲོག་དཔེ་སྐད་ཆ་བཤད་རོགས་ཟེར་ལབ། དཔེ་ཆ་ཚང་ཅིག་མཚམས་མཚམས་ད་ཧ་ལམ་ཇུས་གཏོགས་ཚ་དྲགས་མེད་འགྲོ་བསམ་པ་དེ་འདྲས། གཞན་དག་ཕར་བཞག་ནས་བོད་པའི་གི་དཔེ་དེ་སྔགས་ཀྱི་ཐོག་ལ་ཉམས་ལེན་བྱེད་ཀྱི་རྡོ་རྗེ་དང་དྲིལ་བུ་གི་དོན་དག་ཡིན་ན་ཡང་ཁོ་རང་དཔེ་ནང་པ་ཙམ་མ་ཡིན་ན་ཡང་སྐད་ཆ་དྲིས་ནས་ ང་ཚོ་ལས་ལྷག་ཟེར་ནས་རྡོ་རྗེ་གཅིག་པུ་ལ་དཔེ་དེ་ཁོས་ཀྱི་དེབ་བྲིས་ནས་རྡོ་རྗེ་རྩེ་ལྔ་པ་དང་རྩེ་དགུ་པ་དང་གཅིག་གཅིག་ཟེར་ནས་འགྲེལ་བཤད་བརྒྱབ་ནས་དེ་མཚོན་དོན་འདི་རེད་ཟེར་ནས་ང་ཚོ་གཅིག་ཤེས་མེད་མཁན་ཁོ་ཚོ་ཤེས་ཡོད་པ་དེ་འདྲ་ཞིག་འདུག་བ། ད་ང་རང་ཚོས་དེ་ཚོ་སྐོར་ལ་དོ་སྣང་མེད་དེ་གི། ཨ་ནི་ཁ་ཐུག་གི་དེ་ཅིག་ལེབ་ཊོབ་དང་ཅིག་དེ་འདྲ་ཅིག་ད་ཨ་ནི་དེ་ན་ཆ་གི་ཅིག་གི་ག་རེ་ཡོད་པ་དེ་འདྲ་ཅིག་ལ་མགོ་འཐོམ། དེ་ནས་ད་རྒྱ་མི་གི་ཕ་གི་ནས་ཆེད་དུ་གཉེར་ནས་མེད་པ་བཟོ་ཡས་དང་ང་ཚོ་གི་དེ་བ་ལ་བྱེད་སྟངས་དེ་གཉིས་དཔེ་མཐུན་པོ་ཞེ་པོ་ཅིག་ཆགས་ནས་ག་རེ་བ་ཅིག་དེ་དཔེ་མ་སྲིད་ད་བསམ་བློ་མ་བཏང་ན་གལ་ཡོད་མ་རེད། བསམ་བློ་བཏང་ན་དངོས་གནས་ཉེན་ཁ་ཚ་བོ་ཞེ་པོ་ཅིག་ཆགས་བསྡད་ཤག་ད་དེ་ངས་དེ་ག་ཟེར་སྟོང་པ་བཤད་པ་མ་ཡིན་པ་བྱས་ནས་ངས་དཔེ་མཚོན་ད་དུང་ཁ་ཤས་ཅིག་ཞུས་པ་ཡིན་ན། ད་བོད་ནང་ལ། ཧན་གྱི་ད་རྒྱ་མི་ཧན་མི་རིགས་འདི་གྱིས་ཡར་སྐད་བཏང་ནས། ད་ཧན་མི་རིགས་འདི་ཚོ་ཆོས་དད་ཡོད་མ་རེད། ག་གེ་ཡོད་མ་རེད། དེ་ཚོ་མེད་མཁན་དེ་ཚོ་གིས་ཨ་ནི་བོད་ནང་ལ་ད་ག་རེ་ཟེར་བ་རེད། དེ་མི་འབོར་དེ་མང་བ་བཟོས་བྱས་ནས་རྩ་མེད་བཟོ་ཡས་ཀྱི་འཆར་གཞི་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ནས་བྱེད་ཀྱི་ཡོད་རེད། ད་བོད་ཀྱི་རྒྱལ་ས་ལྷ་ས་ལ་ཆ་བཞག་པ་ཡིན་ན། ང་ཚོ་ལ་ཆ་བཞག་པ་ཡིན་ན་ད་ལྟ་ནད་ཡམས་ནང་ཡོད་པའི་སྐབས་ལ་ཨ་ནི་ང་ཚོ་ནད་ཡམས་ཀྱི་བཀག་རྒྱ་ཟེར་བྱས་ནས་ང་ཚོ་ཞེད་སྣང་ཚ་མདོག་ཁ་པོ་བྱེད་ག་བྱེད་ཀྱི་ཡོད་རེད་མ་གཏོགས་ཀྱི་རྒྱ་མི་གི་ས་སྔོན་མ་ནས་ལོག་ཌའུན་ཟེར་གྱི་འདུག་ཨིན་ཇི་གི་བཀག་རྒྱ་ཡོད་ཡོད་པ་རེད། ནད་འབུ་མ་སླེབས་གོང་ནས་བཀག་རྒྱ་བྱས་ནས་ག་པར་འགྲོ་གི་འདུག་ག་རེ་འདུག་གི་འདུག་ག་རེ་ཟ་གི་འདུག་ག་རེ་བྱེད་ཀྱི་འདུག་ཚང་མ་རྦད་དེ་འཕྲུལ་ཆས་སྒང་ནས་སྟངས་འཛིན་བྱས་བྱས་ནས་དངོས་གནས་དྲང་གནས་རྦད་དེ་འཇིགས་སུ་རུང་བ་གནས་ཚུལ་ཆགས་བསྡད་ཡོད་རེད། འོ་འདུག་སེ་རེད། ཨ་ནི་ད་ག་ནང་བཞིན་གྱི་པེ་ཅིང་གི་ད་པེ་ཅིང་ནང་ལོགས་ནས་དབུ་ཁྲིད་དེ་ཚོ་ག་རེ་བྱེད་དགོས་ཟེར་ན་བོད་ནང་ལ་ཡིན་ན་ཡང་རྦད་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་འཇོན་ཐང་དང་ཅིག་ཤེས་ཡོན་ཡོད་དེ་གི་སྐད་གྲགས་ཡོད་པའི་མི་ཅིག་ཡང་མ་སླེབས་པའི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད། མ་འོངས་པ་ལ་ཡིན་ན་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ཁོང་ཚོས་ཀྱི་ངོས་འཛིན་བྱེད་ཀྱི་ཡིན་ལབ་བྱས་ནས་ཧམ་པ་བརྒྱབ་བྱས་ནས་ད་འགྲོ་བསྡད་ཡོད་རེད། འོ་བྱས་ཙང་རྦད་དེ་ཚང་མ་རྦད་དེ་ད་འབུར་འཇོམས་བྱེད་ཡས་ཀྱི་ལས་གཞི་སྟེང་ནས་འགྲོ་བསྡད་ཡོད་རེད། རེད་བ། བོད་པ་སྐྱབས་བཅོལ་ཚོའི་གི་གནས་སྟངས་ཆ་བཞག་པ་ནས་1950་གཡས་གཡོན་ནས་སྐྱབས་བཅོལ་ཡོང་ནས་བྱས་ནས་ད་ལྟ་བར་དུ་སྐྱབས་བཅོལ་ནང་ལ་ད་བསྡད་མཁན་གྱི་རྦད་དེ་ལོ་ཡུན་རིང་ཤོས་བསྡད་མཁན་གྱི་སྐྱབས་བཅོལ་ཅིག་ཆགས་བསྡད་ཡོད་རེད་དེ། ད་ཡིན་ན་ཡང་བར་ལམ་ས་ཆ་གཞན་དག་གནས་ཚུལ་མང་པོ་ཅིག་ལ་ཤིན་ཅང་ཟེར་མཁན་འདྲ་བོ། ཧོང་ཀོང་ཟེར་མཁན་འདྲ་བོ། ཐའེ་ཝན་ཟེར་མཁན་འདྲ་བོ། དེ་ཚོ་གནས་ཚུལ་མང་པོ་ཅིག་བྱུང་དུས་དེ་ཚོ་རིགས་དེ་གནས་ཚུལ་དེ་ཤུགས་ཆེན་པོ་ཐོན་གྱི་ཡོད་རེད་དེ། བོད་ནང་ལ་གནས་ཚུལ་དེ་ཚོ་དེ་ཙམ་གྱི་ཤུགས་ཆེན་པོ་མ་ཐོན་མཁན། བྱེད་དུས་ད་དེ་ཚོ་རིགས་དེ་ང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ཀྱི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཉེ་ཆར་རང་ལ་ཆ་བཞག་པ་ཡིན་ན་ཡང་རྦད་དེ་རྒྱ་མི་ཁོ་རང་ཚོས་ཀྱི་ད་མེན་ཌ་རིན་ཟེར་གྱི་འདུག་རྒྱ་སྐད་འདི་ད་གཙོ་བོ་བཟོས་ནས་དེ་ལ་བསྔགས་བརྗོད་བྱས་ནས་དེ་རྒྱལ་ཁབ་ཀྱི་སྐད་ཡིག་འདི་རེད། ཨ་ནི་དེ་མིན་པའི་གི་སྐད་ཡིག་ཆུང་ཙག་དེ་གྱད་ལ་མཐོང་ཆུང་བཏང་བྱས་ནས། ཨ་ནི་ལྷག་པར་དུ་ད་ལྟ་ཕྱི་ཟླ་དང་པོའི་གི་ཚེས་20་ལོ་ད་ག་རང་ལ་2021་ལོ་ལ་ཨ་ནི་ག་རེ་ཟེར་སློབ་གྲྭ་ནང་ལ་བོད་པའི་སྐད་ཡིག་བསླབ་ཡས་དེ་ཚོ་རྩ་ཁྲིམས་དང་འགལ་བ་རེད། རྩ་ཁྲིམས་དང་མ་མཐུན་པ་རེད་ཟེར། ད་དེ་འདྲའི་མངོན་གསལ་དོད་པོ་རྣམ་པ་ཚོས་མཁྱེན་གྱི་ཡོད་ཀྱི་རེད་ཏན་ཏན། འོ། དེ་ཚོ་ད་དོ་སྣང་བྱེད་གལ་ཆེན་པོ་ཞེ་པོ་ཅིག་འདུག་བ། རྒྱ་མིས་ག་རེ་བྱེད་ཀྱི་འདུག་འདུག་ཟེར་ནས་རྐང་བཙུགས་ནས་མེད་པ་བཟོ་གི་འདུག་བ། ད་ད་ག་ནང་བཞིན་གྱི་བོད་ཀྱི་ས་ཆ་མང་པོ་ཞེ་པོ་ཅིག་ལ་ད་དམག་སྦྱོང་བྱེད་ས་ཀྱི་ལྟེ་གནས་ཁང་ལ་མར་བཟོས་བྱས་ནས། ད་གྲོང་གསེབ་ཁག་དེ་བཞིན་ནས་ད་མི་དེ་གྱད་ཚང་མ་ས་མཚམས་ཁག་ལ་ལྷག་པར་དུ་ད་རྒྱ་གར་དང་རྙོག་དྲ་བྱུང་བའི་རྗེས་ལ་ས་མཚམས་ཁག་ལ་མི་དེ་ཚོ་ཚུར་སྐད་བཏང་ནས། ཨ་ནི་ས་མཚམས་ཁག་ཚང་མ་ལ་ད་གྲོང་གསེབ་གསར་པ་བརྒྱབ། དེ་ཚོ་ལ་ཅིག་དྲ་རྒྱ་དང་དེ་འདྲས་ཀྱི་མཐུན་རྐྱེན་སྤྲད། གང་ཅི་དེ་ཚོ་ད་རྒྱ་མི་གི་མིག་དང་རྒྱ་མི་གི་ཨམ་ཅོག་བཟོས་བྱས་ནས་གསང་བ་ག་རེ་ཟེར་གསང་བའི་ལས་ཀ་བྱེད་མཁན་དེ་འདྲས་བཟོས་བྱས་ནས། དངོས་གནས་དྲང་གནས་འཆར་གཞི་དེ་ཚོ་ང་ཚོ་ཅིག་ཀློག་ཡོང་དུས། དངོས་གནས་ཧང་སང་ཡ་རེད་འདུག་བྱེད་དུས་ང་ཚོ་ལོ་གཞོན་པ་ཚོ་གི་ཡིན་ན་རེད། ང་ཚོ་བོད་པ་སྤྱི་བྱིངས་ཀྱིས་དེ་ཚོ་ཤེས་ཀྱི་ཡོད་རེད་པས། དོ་སྣང་ཡོད་རེད་པས། འོ་དེ་ཚོ་དོ་སྣང་ཡོད་ན་ད་དེ་ག་ས་ཅིག་གི་ང་ཚོ་དཔེ་གནོད་སྐྱོན་བྱེད་བསྡད་པའི་སྐབས་ལ་ང་ཚོས་གི་ད་ག་ནང་བཞིན་གྱི་འདི་ཁ་གཏད་ཅིག་བྱེད་དགོས་རེད་པ། ད་ཁ་གཏད་དེ་དེ་ག་ས་ང་ཚོས་ག་རེ་ཟེར་དགོས་རེད། འཚེ་བ་བྱེད་ཟེར་གྱི་ཡོད་མ་རེད། དྲག་པོ་བྱེད་ཟེར་གྱི་ཡོད་མ་རེད། ཡིན་ན་ཁོ་དྲང་བདེན་གྱི་ཐོག་ནས་ང་རང་ཚོ་གི་བྱེད་ཐུབ་པའི་གི་རང་དབང་ཡོད་པའི་ལུང་པ་ནང་ལ་ཆོས་དང་རིག་གཞུང་བདག་པོ་རྒྱག་ཡས་དེ་བདག་པོ་མ་རྒྱབ་བྱས་ནས་དེ་ག་ས་ལུང་པ་ཡོད་མཁན་མི་གི་བསྡད་སྟངས་འདྲ་བོ་དེ་ཉ་རི་ཀོ་རི་བྱས་ནས་ཡར་འགྲོ་མར་འགྲོ་བསྡད་བསྡད་ན་ད། ད་ང་ཚོའི་མི་རབས་འདི་དངོས་གནས་རང་ཉེན་ཁ་ཚ་བོ་ཞེ་པོ་ཅིག་ཆགས་བསྡད་འདུག་ད། ཨ་ནི་ང་རང་ཚོ་ནང་ལོགས་ལ་ཡང་ད་གནས་སྟངས་ག་འདྲས་ག་འདྲས་ཆགས་ཡོང་གི་འདུག་དུས་སུ་ང་ཚོ་མཐོང་ཡོང་དུས་ཉེན་ཁ་ཚ་བོ་ཞེ་པོ་ཅིག་ཆགས་བསྡད་འདུག་བ། དེ་བསམ་བློ་བཏང་འོས་པ་ཅིག་ཡིན་ན་ནི་ད་བསམ་བློ་བཏང་དགོས་ཀྱི་འདུག་ཟེར་ཞུ་ཡས་ཡིན། དེ་ག་ནང་བཞིན་གྱི་ཆོས་ཕྱོགས་ལ་ཆ་བཞག་པ་ཡིན་ན་ཡང་། བླ་མ་སུ་དང་སུ་གི་ཡང་སྲིད་ངོས་འཛིན་བྱེད་ཆོག་མིན་དེ་རྒྱ་མི་གི་དྲ་རྒྱ་ནང་ལ་ཡོད་རེད། འོ་དེ་དྲ་རྒྱ་ནང་ལ་དེ་མིང་དེ་མེད་ན་བླ་མའི་ཡང་སྲིད་ངོས་འཛིན་བྱེད་ཆོག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དེ་དྲ་རྒྱ་ནང་ལ་ཡོད་མ་རེད། དངོས་གནས་བཤད་ན། ཕྱོགས་གཅིག་ནས་ད་མཐོང་དེ་ག་ས་ཅིག་རྒྱལ་བ་རིན་པོ་ཆེ་འདི་ཡང་སྲིད་ངོས་འཛིན་བྱེད་མཁན་གྲངས་ལ་ཡོད་མ་རེད། ཡང་ཕྱོགས་གཅིག་ནས་ཆབ་སྲིད་དགོས་མཁོ་བྱས་ནས་ཨ་ནི་རྦད་དེ་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་མཁན་ཟེར་བ་རེད། ད་རྒྱ་མི་གིས་དེ་ངོ་ཚ་མེད་པའི་ལས་ཀ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་རེད། པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གཉིས་ཀ་དཀྲུག་ཡས་ཀྱི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ཡང་ཕྱོགས་གཅིག་ནས་དེ་གཉིས་ཀྱི་ཡང་སྲིད་དེ་ཁོས་ངོས་འཛིན་བྱེད་ལ་ཁྱོན་ནས་ད་རྦད་དེ་ངོ་ཚ་ཁྲེལ་ཁྱོན་ནས་མེད་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་དུས། དེ་ཚོ་ང་ཚོས་གནས་ཚུལ་ཧ་གོ་བ་བྱས་ནས་ང་རང་ཚོའི་ངོས་ནས་བྱེད་ཡས་དེ་མ་འཆུག་པ་ཅིག་བྱེད་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་བ། འོ་དེ་འདྲ་ཡིན་དུས་ད་ད་ལྟ་ལྷག་པར་དུ་ག་རེ་ཟེར་བ་རེད། ད་ཕྱི་ཟླ་ག་རེ་བདུན་པའི་ནང་དེ་བ་ཅིག་ཨ་ནི་དམར་ཤོག་ཚོགས་པ་ལོ་100་འཁོར་བའི་དུས་ཆེན་ཡིན་ན་ཅིག་འཁེལ་གྱི་ཡོད་རེད། དེའི་སྐབས་ལ་ཡང་རྦད་དེ་ དམ་དྲག་བྱས་མང་པོ་ཞེ་པོ་ཅིག་འཆར་གཞི་བཏིང་གི་འདུག་བ། འོ་དེ་ཚོ་ང་ཚོ་མགོ་ཚོས་པ་བྱས་བྱས་ཙང་སྐྱབས་མགོན་རིན་པོ་ཆེ་འདི་ད་འདི་ཐུགས་སྨོན་བདེན་ཚིག་གསོལ་འདེབས་བདེན་པའི་རྔ་སྒྲ་ནང་ལ་གསུངས་པ་ནང་བཞིན་ཞེ་པོ་ཅིག་ཛ་དྲག་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་ང་ཚོ་ངོས་ནས་ང་ཚོ་དེང་སང་དྲ་རྒྱ་འདི་ཚོ་མང་པོ་ཅིག་ལ་དཔེ་ཅིག་ཙག་ཙིག་གི་འདྲ་བོ་ཅིག་བྱས་ནས་ནི་ཕོ་རྒོད་མོ་རྒོད་ཞེ་པོ་ལབ་ཀྱི་འདུག་བ། ཕོ་རྒོད་མོ་རྒོད་དངོས་གནས་ཡིན་ན་ང་ཚོ་འཇིག་ལ་ཉེ་བའི་ཤི་འགྲོ་མཁན་གྱི་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡས་དང་རིག་གཞུང་བདག་པོ་རྒྱག་ཡས་དེ་འདྲ་རེད་འདུག་མ་གཏོགས་ཀྱི་གཅིག་གིས་གཅིག་ལ་འདྲ་མི་འདྲ་ལབ་རེས་བྱས་ནས་འདི་ལ་གཞན་དག་ཅིག་གི་ཕོ་རྒོད་ཟེར་ག་ཅིག་འདུག་སེ་བྱས་ནས་ད་ཀླད་སྟོང་གི་བྱེད་སྟངས་རང་འགྲོ་བསྡད་ན་ང་ཚོ་དངོས་གནས་ཁག་པོ་ཆགས་ས་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་དེང་སང་གི་འཛམ་གླིང་ཧ་ཅང་གི་འཁྲུག་ཆ་དོད་པོ་འདིའི་ནང་ལ་འགྲོ་བ་མི་སྤྱི་དང་ལྷག་པར་དུ་གཞོན་སྐྱེས་མང་པོ་གི་ནང་སེམས་ཀྱི་དཀའ་ངལ་འཕྲོད་བསྟེན་དཀའ་ངལ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ལོ་གཞོན་པ་ཚོའི་ནང་ལ་ད་འཕྲོད་བསྟེན་གྱི་སེམས་ཁམས་འཕྲོད་བསྟེན་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འདུག་ཟེར་གྱི་འདུག་ཆགས་ཡོང་གི་འདུག་ཟེར་གྱི་འདུག་ཡར་འཕར་ཡོང་གི་འདུག་ཟེར་གྱི་འདུག་དེ་ཡིན་ཡང་ཡིན་གྱི་རེད། གང་ཡིན་ཟེར་ན་སྐྱབས་བཅོལ་རེད་ང་ཚོ་ཚང་མ། ཨ་ནི་ཁ་ཤས་ཕ་མ་མེད་བསྡད་མཁན་སྤུན་སྤུན་ཀྱག་མེད་བསྡད་མཁན་རེད་བ། ཨ་ནི་ལྟ་རྟོག་བྱེད་བསྡད་མཁན་མེད་མཁན་ད་དེ་འདྲའི་དཀའ་ངལ་མང་པོ་འཕྲད་ཡོང་དུས་དེ་ཡོང་ཡོང་བ་རེད་བ། ཨ་ནི་ཕྱི་ལོགས་ལ་ཁྲ་ཁྲ་ཟིག་ཟིག་མང་པོ་ཅིག་བྱེད་གཞན་དག་དང་འགྲན་བསྡུར་བྱེད་དགོས་དུས་དེ་མ་ཉོབ། དེ་འདྲ་བྱས་ནས་འདི་ཡོད་ས་རེད། དེ་ཚོ་ང་ཚོ་ཧ་གོ་བ་བྱས་ནས་གཅིག་གཅིག་ལ་རོགས་པ་བྱེད། དེ་གཅིག་གཅིག་གི་གནས་ཚུལ་ཧ་གོ་བ་བྱེད། འོ། གཅིག་མི་གཉིས་གསུམ་ལས་མ་ཐུབ་ན་ཡང་རོགས་པ་བྱེད་སྐད་ཆ་དྲིས་ཡས་དེ་འདྲ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། འོ་དེ་སྐབས་དེ་འདྲའི་སྐབས་དེ་ལ་ནི་ང་ཚོ་བོད་དང་ཧི་མ་ལ་ཡའི་རི་རྒྱུད་ལ་དར་བའི་ཨ་ནི་བྱམས་སྙིང་རྗེ་དང་རྒྱུ་མཚན་གཞི་རྩ་བཞག་ནས་ཡོད་པའི་ནང་པའི་ལྟ་གྲུབ་དང་ཡ་རབས་སྤྱོད་བཟང་གི་རིག་གཞུང་ཡོད་པ་འདི་འགྲོ་བ་མིའི་སྤྱིའི་བདེ་སྐྱིད་དང་འཆམ་མཐུན། ནང་སེམས་ཁམས་ཀྱི་འཕྲོད་བསྟེན། རིན་ཐང་བྲལ་བའི་བསླབ་བྱའི་གཅེས་ནོར་ཡོད་པ་འདི་ང་ཚོ་བོད་མི་དང་ཧི་མ་ལ་ཡ་ད་ག་ནང་བཞིན་རིག་གཞུང་འདི་དོན་གཉེར་བྱེད་མཁན་ཚོ་གིས་སློབ་སྦྱོང་དང་ལག་བསྟར་བྱེད་པའི་སྒོ་ནས་གཅེས་ཉར་བྱ་རྒྱུ་ནི་རང་གཞན་ཀུན་ལ་འཕྲལ་དང་ཕུགས་རྒྱང་གསུམ་ལ་ཕན་ཡོད་ཀྱི་རླབས་ཆེན་གྱི་བྱ་གཞག་ཅིག་ཡིན་པ་ངོས་ཟིན་པའི་སྒོ་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་པར་འབད་འབུངས་ལྷོད་མེད་གནང་གལ་ཆེ་ཅིག་རེད་ཤག་ཟེར་ཅིག་འདི་གཅིག་ཞུ་འདོད་བྱུང་། ཨ་ནི་མཐའ་མ་དེ་ལ་ལས་གཞི་འདིའི་སྐོར་དང་ཨ་ནི་ལས་རིམ་ད་ཁ་ཤས་ཅིག་ང་ཚོ་སྒྲིག་གི་ཡོད་རེད། དུས་ཚོད་རིང་མིན་ང་ཚོ་ཁྱབ་བསྒྲགས་བྱེད་ཡོང་གི་རེད། དེ་དུས་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་གཅེས་ནོར་ཉར་ཚགས་བྱེད་ཡས་ལ་ཨ་ནི་ག་རེ་ཟེར་དགོས་རེད། ཉར་ཚགས་དང་གོང་མཐོར་བཏང་ཡས་ལ་ཨ་ནི་སེམས་ཤུགས་དང་ལར་རྒྱ་ཡོད་མཁན་དེ་ཚོ་གིས་ཚོགས་པ་དེའི་ཁོངས་ལ་ཚོགས་མི་ལ་ཞུགས་ན་འགྲིག་གི་ཡོད་རེད། དེ་མིན་པའི་གི་ཡང་དཔལ་འབྱོར་ལ་སོགས་པ་ག་རེ་ཐོག་ནས་ཡིན་ན་མཐུན་འགྱུར་རྒྱབ་སྐྱོར་གནང་མཁན་དེ་འདྲ་བྱུང་ན་ཨ་ནི་ང་ཚོ་འབྲེལ་བ་གནང་ན་དགའ་བསུ་ཞུ་རྒྱུ་ཡིན། ཨ་ནི་མཐའ་དོན་དེ་ལ་དེ་རིང་གི་ཁ་བའི་གཅེས་ནོར་ཞེས་པའི་ཚོགས་པ་འདི་མ་བསྐུལ་དང་དུ་བླངས་ཏེ་འཛུགས་མཁན་དང་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་མཁན་དཔེ་མཛོད་ཁང་གི་ལས་བྱེད་ཡོངས་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། འདི་ག་འཛིན་སྐྱོང་ངོས་ནས་ང་ཚོ་ཐུབ་ཡས་ཀྱི་རམ་འདེགས་དང་རྒྱབ་སྐྱོར་གང་ཐུབ་ངེས་པར་དུ་དགའ་བཞིན་སྤྲོ་བཞིན་དུ་བྱེད་ཆོག་པ་ཞུ་རྒྱུ་ཡིན། ཨ་ནི་ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན་ཤོག་ཟེར་སྨོན་ལམ་བཏབ་ཡས་དང་། ཨ་ནི་ད་ལྟ་ང་ཚོ་ཅིག་གི་དེ་རིང་གི་གོ་སྐབས་ཁྱད་པར་ཅན་འདི་སྐབས་ལ་ད་རྟེན་འབྲེལ་མཚོན་བྱེད་དཔེ་མཛོད་ཁང་གི་ངོས་ནས་ལས་བྱེད་ཚོ་ལ་མཇལ་དར་ཕུལ་ཡས་ཅིག་དང་། ང་རང་སྒེར་གྱི་ངོས་ནས་མཇལ་དར་ཕུལ་ཡས་ཅིག་ཡོད། འདི་ད་ལྟ་ངས་སྒེར་གྱི་ངོས་ནས་མཇལ་དར་ཕུལ་ཡས་དེ་སྔོན་ལ་ཕུལ་གྱི་ཡིན། ཨ་ནི་དེ་དང་ཨ་ནི་ད་ལྟ་འདི་ཚོགས་པ་གསར་པ་ཡིན་ཙང་ད་དངུལ་གཅིག་ཀྱང་ཡོད་མ་རེད་བ། དེ་ངས་དེ་ག་ཚོད་སྟོང་པ་མེད་སྟོང་མིན་ཙམ་ཞིག་ངས་སྒེར་གྱི་ངོས་ནས་ཞལ་འདེབས་ཆུང་ཆུང་ཞིག་ཕུལ་ཡས་དང་། ཨ་ནི་ད་ག་ནང་བཞིན་ད་ལྟ་སུད་སི་ལན་ལ་བཞུགས་མཁན་འགོ་པའི་ཡོན་ཏན་ལགས། ད་སྔོན་མ་ནས་ང་ཚོ་དཔེ་མཛོད་ཁང་གི་ད་ལྟ་འདི་ག་རེ་ཟེར་བ་རེད། བློས་བསླངས་ཀྱི་དཀྱིལ་འཁོར་འདི་སྦྱིན་བདག་ཁོ་རང་ཚོ་ཁྱིམ་ཚང་གི་དོན་ནས་ཨ་ནི་ལོ་ལྟར་རེ་བཞིན་དུ་བ་སྒྲོལ་ཆོག་ཕུལ་ཡས་དང་འདི་འདྲ་ཞིག་ང་ཚོ་འབྲེལ་བ་ཡོད་རེད། ཨ་ནི་ཟླ་ཉིན་ཁོ་རང་ཟླ་ཉིན་གཞེས་ནིང་ལོ་ཁོ་རང་འདི་ཕེབས་པའི་སྐབས་ལ་སྒོར་མོ་ཁྲི་ལྔ་ཅིག་ངའི་ས་ལ་བཞག་བྱས་ནས། ཨ་ནི་ལོ་གཞོན་པ་དང་དེ་འདྲས་ཀྱི་ཤེས་ཡོན་དོན་དག་ལ་འགྲོ་སོང་བཏང་རོགས་བྱས། དགེ་བཤེས་ལགས་ཀྱིས་ག་པར་བཏང་གི་ཡིན་ན་བཏང་རོགས་བྱས་ཁོ་རང་འདུག་བཞག་སོང་། འདི་བར་ལམ་ད་དམིགས་བསལ་ཁོ་དེ་ག་ས་གང་བྱུང་མི་བྱུང་སྤྲད་བཞག་ན་འགྲིག་གི་མེད་ཙང་འདུག་སེ་དངུལ་དེ་ད་ལྟ་ལྷག་བསྡད་ཡོད་རེད། དེ་བྱེད་དུས་ད་དེ་རིང་གི་ཚོགས་པ་འདི་འགྲོ་སོང་བཏང་ཡས་ཐོག་ལ་བཏང་བཞག་ན་ཨ་ནི་ཁོ་ལོ་གཞོན་པ་ཆེད་དུ་དམིགས་པའི་གི་ལས་གཞི་ཅིག་ཡིན་ཙང་འོས་ཤིང་འཚམས་པ་ཅིག་རེད་ཤག་དེ་བྱེད་དུས་འགོ་པའི་ཡོན་ཏན་ལགས་ཀྱིས་ད་ལྟ་ང་ཚོ་བཞག་བཞག་པ་འདུག་རྒྱ་གར་སྒོར་མོ་ཁྲི་ལྔ་ཅིག་འདུག་འོ་འདི་ཚོགས་པ་ལ་འདུག་ཕུལ་ཡས་ཡིན། འོ་འདི་ཞུ་ཡས་ཡིན། དེ་དང་ཨ་ནི་འགོ་པའི་ཡོན་ཏན་ལགས་དང་ཁྱིམ་ཚང་ཚང་ལ་ང་ཚོ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། འོ་ནི་དཔེ་མཛོད་ངེས་སྟོན་པ་དང་ནི་ང་ཚོའི་སློབ་སྟོན་པ་གཅིག་ལྕོགས་དགེ་བཤེས་ལྷག་རྡོར་ལགས་ཀྱིས་ནི་བོད་ཀྱི་སྐད་ཡིག་གི་ད་ལྟའི་གནས་བབ་དང་ནི་རྒྱ་གུང་ཁྲན་གྱིས་འདི་རྩ་མེད་བཟོས་སྐད་ཡིག་དང་རིག་གཞུང་ རྩ་མེད་བཟོ་ཡའི་ཆེད་དུ་ནི་སྲིད་བྱུས་ག་རེ་ག་རེ་བསྟེན་གྱི་ཡོད་མེད་དེ་ཚོ་ནི་གསལ་པོ་ཞེ་པོ་གསུངས་སོང་། ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དང་། དེ་ག་ནང་བཞིན་ནི་ང་ཚོ་ཚོགས་པ་གསར་པ་འདི་ལ་ནི་དགེ་བཤེས་ལགས་ཀྱིས་ད་ཉི་མ་དང་པོ་ནས་བྱས་ད་བས་ནི་རྒྱབ་སྐྱོར་ཧ་ཅང་གི་ཡག་པོ་གནང་སོང་། འདི་ཡང་ནི་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ནི་འདི་རྗེས་ལ་ལས་རིམ་རྗེས་མ་དེ་ནི་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་རྒན་ངག་དབང་ཡེ་ཤེས་ལགས་ནས་ནི་ད་ང་ཚོ་གི་འཛིན་སྐྱོང་གི་ངོས་ནས་ནི་ཚོགས་པ་འདི་ལ་ནི་རྒྱབ་སྐྱོར་ཡོད་ཚུལ་དང་ནི་ལས་འཆར་སྐོར་ལ་ནི་མདོར་བསྡུས་གསུང་ཡས་རེད་ཤག། ཚང་མ་གཟིགས་མོ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྟ་གི་ཁ་བའི་གཅེས་ནོར་ཟེར་ད་ལྟ་ཚོགས་པ་གསར་པ་འདི་ད་ལྟ་ཅིག་ང་ཚོའི་དཔེ་མཛོད་འདི་ནང་ལོགས་ཡོད་རྒྱུ་གི་ལས་བྱེད་གཞོན་པ་ཁ་ཤས་ཅིག་བྱས། ཁོ་རང་ཚོ་དང་དུ་བླངས་བྱས་འདུག་ཚོགས་པ་དེ་བཙུགས་པ་དེ་འདི་ངས་ཧ་ཅང་གི་ཡག་པོ་ཞིག་མཐོང་སོང་། ཨ་ནི་གཙོ་བོ་ད་ལྟ་ང་ཚོའི་གི་ནང་ཆོས་རྒན་ལགས་དགེ་བཤེས་རྒྱལ་མཚན་ལགས་ཁོ་རང་གིས་ཁུར་བླངས་བྱས་འདུག་ཚོགས་པ་བཙུགས་ཡས་དེ་དེ་བྱས་པ་དེ་དཔེ་ཡག་པོ་བྱུང་སོང་། བཙུགས་ཐུབ་པ་དེ་ཡག་པོ་བྱུང་སོང་། འདི་ངས་ལ་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། དེ་ཅིག་གནད་འགག་ཅིག་ཡོད་པ་ཅིག་གལ་ཆེན་པོ་ཡིན་པ་ཅིག་བྱས། དེང་སང་ཅིག་ང་ཚོའི་བོད་ནང་ལོགས་ལ་རྒྱ་མི་གིས་ད་ང་ཚོ་བོད་པའི་རིག་གཞུང་རྩ་མེད་བཟོ་ཡས་ལ་ཐབས་ཤེས་ད་གང་ས་ཅིག་ནས་བྱེད་ཅིག་གང་ལྟར་མེད་པ་བཟོ་ཐུབ་ཐུབ་ག་ཚོད་ཐུབ་ཐུབ་ཅིག་བཟོ་དགོས་རེད། བྱས་ན་ང་ཚོ་བཙན་བྱོལ་ནང་ལོགས་རང་ལ་ད་ང་ཚོའི་གི་ཡང་འདུག་བསྡད་བསྡད་པ་རེད་བྱས་ན་འགྲིག་མེད་པ་ཞིག་རེད། ང་ཚོ་དེ་རང་དབང་གི་ལུང་པ་ལ་ཡོད་པ་སོང་ཙང་། བྱས་ཙང་རང་ང་རང་ཚོ་གི་ལས་འགན་གཙོ་བོ་དེ་ད་ག་རང་ཆགས་བསྡད་ཡོད་རེད། ང་ཚོ་བོད་པའི་གི་རིག་གཞུང་བྱས་ར་ནང་ཆོས་དང་རིག་གཞུང་ཟེར་དེ་ད་བོད་པའི་གི་གཙོ་བོ་གི་ད་སོ་སོ་གི་ག་རེ་ཟེར་དགོས་རེད། ངོ་བོ་ཅིག་ཆགས་བསྡད་ཡོད་རེད། འདི་མེད་པ་རེད་བྱས་ན་ང་ཚོ་བོད་པའི་གི་བོད་པ་ཡིན་ཟེར་ཅིག་ཕལ་ཆེར་ལྷག་ཡོད་མ་རེད། ཞུས་ཙང་ད་ལྟ་འདི་ཁ་བའི་གཅེས་ནོར་ཟེར་འདི་བཙུགས་པའི་རྒྱུ་མཚན་གཙོ་བོ་གཅིག་ནི་ད་ལྟ་འདི་ངས་ལ་དགེ་བཤེས་ལགས་གོང་དུ་གསུངས་ཚར་བ་ནང་བཞིན་རེད། ང་ཚོ་དུས་ཚོད་ཞེ་དྲག་ཞུ་མ་ལེན་མ་བྱེད་རོགས། གཙོ་བོ་དེ་ན་གཞོན་ང་ཚོ་ད་ག་དེ་བཙན་བྱོལ་ནང་ལ་ཡིན་ནའི་འདྲ་ད་བོད་ལ་ཡིན་པའི་རེད་ཡིན་པ་རེད་བྱས་ན་ད་ཅིག་གཞོན་སྐྱེས་ཚོ་ལ་དེ་ཅིག་ནང་ཆོས་ངོ་སྤྲོད་རེད། ད་བོད་པའི་གི་རིག་གཞུང་དང་དེ་འདྲའི་གི་འབྲེལ་བྱས་ད་ག་འདྲ་ང་ཚོ་ག་ཚོད་དེ་ནས་ང་ཚོ་ཅིག་སློབ་སྟོན་ཡིན་ནའི་འདྲ། ཅིག་སློབ་ཁྲིད་གནང་ཡིན་ནའི་འདྲ་དེ་འདྲ་ཞིག་བྱེད་དོ་ཡིན། བྱས་ཙང་ད་ང་ཚོའི་དཔེ་མཛོད་ཀྱི་ད་ལྟ་འཛིན་སྐྱོང་ངོས་ནས་འདི་ལ་ང་ཚོས་ཀྱི་ཅིག་ག་རེ་ཟེར་དགོས་རེད། མཐུན་འགྱུར་དང་དེ་འདྲ་ག་རེ་ཅིག་ད་ང་ཚོས་ཐུབ་པ་དེ་ང་ཚོའི་ཨ་ནི་འཛིན་སྐྱོང་ངོས་ནས་ང་ཚོས་དགའ་བོ་ངོས་ནས་ང་ཚོ་ཕལ་ཆེར་གནང་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་ངས་ད་ལྟ་གཙོ་བོ་ཞུ་དགོས་ཡ་དེ་རྒྱུ་མཚན་དེ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་འདིའི་སྒང་ལ་ངས་ད་ང་ཚོ་ལས་ཁུངས་ངོས་ནས་ཁོ་རང་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅན་མཇལ་དར་རེ་ཞིག་ཕུལ་ཆོག་ཅིག་ཐུགས་རྗེ་གནང་། ལགས་སོ། དྲུང་ཆེ་ལགས་ནས་ནི་སྔོན་མ་ནས་ད་ང་ཚོ་ཚོགས་པ་དེ་འགོ་བཙུགས་དུས་ནས་བྱས་ནས་ད་དྲུང་ཆེ་ལགས་དང་དགེ་བཤེས་ལགས་གཉིས་ཆ་གི་རྒྱབ་སྐྱོར་ནི་ཧ་ཅང་ཡག་པོ་གནང་སོང་། ད་དུང་མུ་མཐུད་ནས་གནང་ཡས་ཀྱི་ནི་ཁས་ལེན་དམ་བཅའ་བརྟན་པོ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ད་འདིའི་རྗེས་ལ་ནི་ད་ང་ཚོ་གི་ནི་ཚོགས་པའི་རིག་གཞུང་འགན་འཛིན་རྒན་ནཱ་ག་ལགས་ནས་ནི་སྐད་ཡིག་གི་ནི་གལ་གནད་ཀྱི་སྐོར་ལ་ནི་སྐད་ཡིག་གལ་གནད་དང་འབྲེལ་བའི་ནི་སྐོར་ལ་བསམ་ཚུལ་ཏོག་ཙམ་ཞུ་ཡས་རེད་ཤག་ཐུགས་རྗེ་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། དེ་རིང་ཁ་བའི་གཅེས་ནོར་གྱི་དབུ་འབྱེད་མཛད་སྒོ་ལ་ཕེབས་པའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་མཆོག་དང་། ཁ་བའི་གཅེས་ནོར་གྱི་ཨ་ནི་ཚོགས་གཙོ་དགེ་བཤེས་རྒྱལ་མཚན་ལགས། ད་ནང་བཞིན་ཚོགས་མི་ན་གཞོན་ཤེས་ཡོན་ཅན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ལ་ཡ་ཐུགས་རྗེ་ཆེ། ཨ་ནི་བོད་ཀྱི་སྐད་ཡིག་གི་གལ་གནད་སྐོར་ལ་སྐར་མ་5འི་རིང་ཨ་ནི་ཞུ་དགོས་རེད་ཞེས་བྱས་ལམ་སྟོན་ཕེབས་སོང་། དེ་ཡིན་པ་སོང་ཙང་བརྗོད་བྱ་དེ་ད་ང་ཚང་མ་ལ་རྒྱུས་མངའ་ཡོད་པ་སོང་ཙང་གསར་པ་དེ་འདྲ་གང་ཡང་ཆགས་ཡོད་མ་རེད། སྐད་ཡིག་ཟེར་བ་དེ་བོད་ཀྱི་སྐད་ཡིག་ཙམ་མ་རེད། འཛམ་བུ་གླིང་སྐད་ཡིག་ག་འདྲས་ཅིག་ཡིན་པ་ཡིན་ནའི་གལ་ཆེན་པོ་ཡིན་པ་ལ་ཞུ་མ་དགོས་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་འཛམ་གླིང་གི་སྐད་ཡིག་ཚང་མ་གལ་ཆེན་པོ་ཡིན་ན། ང་རང་ཚོའི་སྐད་ཡིག་འདི་ཡང་འཛམ་བུ་གླིང་གི་སྐད་ཡིག་གཅིག་ཡིན་པའི་ཆ་ནས་གལ་ཆེན་པོ་ཡིན་པ་དེ་ཞུ་མ་དགོས་པ་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད་ཞུ་ཡིན། ད་དམིགས་བསལ་གྱི་ང་རང་ཚོའི་བོད་ཀྱི་སྐད་ཡིག་འདི་ཨ་ནི་གལ་ཆེན་པོ་ཡིན་པ་ཤེས་པའི་སྐབས་སུ་ལ་ཁོ་དམིགས་བསལ་གྱི་དགེ་མཚན་ཅིག་ད་མཐོང་བ་ཅིག་དགོས་ཀྱི་ཡོད་རེད། དེ་མེད་ན་སྐད་ཡིག་ཚང་མ་ལོ་གལ་ཆེན་པོ་ཡིན་པ་དེ་འདྲ་མཉམ་རེད་དེ། ཁོ་ལ་དམིགས་བསལ་གྱི་ག་རེ་བྱས་ནས་དང་དོད་བྱེད་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ད་ཕལ་ཆེར་ཤེས་ཡོན་ཅན་མང་ཆེ་བ་གིས་ལྟ་སྟངས་བྱས་པ་ཡིན་ན། ཨ་ནི་ད་ནད་བརྒྱ་ལ་སྨན་གཅིག་ལབ་པ་ནང་བཞིན་བརྗོད་བྱ་གི་ཐོག་ནས་མཐའ་ཡས་པ་མང་པོ་ཡོད་པ་ཡིན་ན་ཡང་། བོད་ཀྱི་སྐད་ཡིག་ནང་ལ་ཞུགས་པའི་ནང་དོན་འདི་གིས་ད་འཛམ་བུ་གླིང་དཀའ་ངལ་མང་པོ་ཅིག་སེལ་ཡས་ཀྱི་ནུས་པ་དེ་འདྲའི་གི་ལེགས་བཤད་ད་ཕྱུག་པོ་ཅིག་ང་ཚོ་བོད་ཀྱི་སྐད་ཡིག་ནང་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ད་འདི་ཡང་གཙོ་བོ་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་གསུང་བཀའ་འགྱུར་དང་ཨ་ནི་མཁས་གྲུབ་གོང་མ་རྣམས་ཀྱི་ཨ་ནི་བསྟན་འགྱུར་ད་ག་ནང་བཞིན་བོད་ཀྱི་མཁས་པ་མང་པོ་ཅིག་གིས་བརྩམས་པའི་གི་ལེགས་བཤད་ད་ཅིག་དཔེར་བཞག་པ་ཡིན་ན་རི་བོའི་གཏོས་དང་མཉམ་པ་ཡོད་ལབ་པ་ནང་བཞིན་དངོས་ཡོད་གནས་ཚུལ་དང་ཞེ་པོ་ཅིག་ཡོད་རེད་བ། དེ་གི་དེ་ཚང་མ་ལོ་ད་དངོས་གནས་དྲང་གནས་ཡིན། སློབ་སྦྱོང་ཡག་པོ་ཅིག་ཐུབ་ན་ཤེས་རབ་ཡོན་ཅིག་བལྟས་པ་ཡིན་ན་ད་ཕན་པ་འབའ་ཞིག་མ་གཏོགས་ཅིག་གི་གནོད་པའི་གི་ཆ་ཏིལ་འབྲུ་ཙམ་ཡང་ཡོད་མ་རེད་ལབ་ཡིན་ནའི་ལབ་ཆོག་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཟག་བྱེ་བྲག་པ་གཅིག་གི་བྱེད་སྟངས་ནོར་བ་སྲིད་ཀྱི་རེད་དེ། ཡིན་ནའི་ལེགས་བཤད་ཁོ་རང་ངོས་ནས་ནོར་འཁྲུལ་ཁྱོན་ནས་མེད་པ་དེ་ད་ཕལ་ཆེར་ཐག་ཆོད་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལོ་ངོ་2000་3000་ནང་ལ་ཨ་ནི་མཁས་པ་དང་གྲུབ་པའི་སྐྱེས་བུ་མང་པོ་ཅིག་དེ་དག་ལ་བརྟེན་ནས་བྱུང་ཡོད་པ་སོང་ཙང་དེ་འདྲ་རེད། ད་ཡིན་ན་ཡང་བླ་མ་རིན་པོ་ཆེ་མང་པོ་ཅིག་གི་གསུང་ཆོས་ང་ཚོ་ཉན་པའི་སྐབས་སུ་ཨ་ནི་བསྟན་བཅོས་ཀྱི་ཨ་ནི་ཕན་ཡོན་བཤད་པའི་སྐབས་སུ། རྗོད་བྱེད་བསྟན་བཅོས་ཀྱི་ཕན་ཡོན་དང་བརྗོད་བྱ་དོན་གྱི་ཕན་ཡོན་ཟེར་བྱས་གཉིས་འདྲ་པོ་གསུང་གི་འདུག་བ། དེ་ཡིན་པ་སོང་ཙང་སྐད་ཡིག་འདིའི་ནང་ལ་ཞུགས་པའི་གི་བསྟན་བཅོས་འདི་ཚོའི་ཕན་ཡོན་འདི་རྗོད་བྱེད་ཚིག་གི་ཕན་ཡོན་རེད་དེ་ཡོད་རེད། དེ་ལ་རྩོད་པ་ཡོད་མ་རེད། ཕན་ཡོན་ཡོད་པ་རེད། ཡིན་ནའི་འདི་ཕན་ཡོན་འདི་ང་རང་ཚོ་ལ་ཐོབ་མི་ཐོབ་ཟེར་མཁན་འདི་ང་རང་ཚོ་བསམ་བློ་གཏོང་སྟངས་ལ་རག་ལས་ཀྱི་ཡོད་ཟེར་བ། ང་རང་ཚོ་བསམ་བློ་བཏང་སྟངས་མ་འགྲིག་པ་ཡིན་ན། བསྟན་བཅོས་ལ་ཕན་ཡོན་ག་ཚོད་ཡོད་པ་ཡིན་ནའི་ཁོ་ལས་ཀ་རུ་གལ་ཆེ་ཐུབ་ཀྱི་ཡོད་ས་མ་རེད། ད་བསྟན་བཅོས་ཀྱི་ཕན་ཡོན་འདི་གཞི་རྩ་བཞག་པའི་ཐོག་ནས་ང་རང་ཚོ་བསམ་བློ་བཏང་སྟངས་མ་ནོར་བ་ཡིན་ན་ད་རླབས་ཆེན་གྱི་ཕན་ནུས་ཡོང་བ་འདི་ད་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་བསྟན་བཅོས་མེད་ན་མེད་ཐབས་བྲལ་བ་རེད། ཡོད་པ་ཡིན་ན་ཡང་བསྟན་བཅོས་འདི་ད་ལོངས་སྤྱོད་མཁན་ཟེར་ནས་མི་འདུག་ཉམས་ལེན་བྱེད་མཁན་ཚུལ་བཞིན་མ་བྱུང་བ་ཡིན་ན་ནུས་མེད་འདྲ་པོ་ཅིག་ཆགས་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གོང་ས་སྐྱབས་མགོན་ཆེན་པོས་ཡང་ནས་ཡང་དུ་བཀའ་འགྱུར་བསྟན་འགྱུར་འདི་གི་འདི་ཨ་ནི་སློབ་དེབ་ནང་བཞིན་བྱས་བྱས་ང་རང་ཚོ་སློབ་གཉེར་གནང་དགོས་རེད་བཀའ་སློབ་ཕེབས་པ་ཡིན་པ་སོང་ཙང་འདི་གི་ཚང་མ་གི་ད་ཐུག་ས་འདྲ་པོ་འདི་བོད་ཀྱི་སྐད་ཡིག་ལ་ཐུག་ཡོད་པ་སོང་ཙང་བྱེ་བྲག་ཏུ་བོད་ཀྱི་སྐད་ཡིག་འདི་ང་ཚོ་ལ་གལ་ཆེན་པོ་ཞིག་ཆགས་ཡོད་རེད་ཞུ་ཡིན། དེ་ནས་དེ་འདྲ་ཡིན་པ་སོང་ཙང་སྐད་ཡིག་འདི་རྒྱུན་འཁྱོངས་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་དེ་ར། སྐད་ཡིག་རྒྱུན་འཁྱོངས་བྱེད་ཡས་ལ་ད་སྤྱིར་བཏང་མང་པོ་གསུང་ཆོག་གི་རེད་དེ། ཡིན་ན་ཡང་གཙོ་བོ་འདྲ་པོ་འདི་ད་པཎ་ཆེན་རིན་པོ་ཆེ་སྐུ་གོང་མའི་གི་སྐད་ཡིག་དང་འབྲེལ་བའི་གི་ཚིག་བརྗོད་སྦྱོང་སྤྱོད་སྤེལ་གསུམ་ཟེར་དེ་ད་ཅིག་གོ་ཡ་བདེ་པོ་ལག་ལེན་བླང་བདེ་པོ་གང་ལྟར་ཧ་མ་གོ་ཡ་མེད་པ་རུ་ཆགས་བསྡད་ཀྱི་འདུག་བ། ད་སྦྱོང་སྤྱོད་སྤེལ་གསུམ་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་གི་དེ་མེད་པ་ཡིན་ན་ཨ་ནི་སྐད་ཡིག་གལ་ཆེན་པོ་ག་ཚོད་རེད་ལབ་པ་ཡིན་ནའི་ལབ་པ་ཙམ་རེད་མ་གཏོགས་ཅིག་གི་དོན་དུ་འགྱུར་བ་འགྲོ་ཡ་དེ་ནི་གལ་ཡོད་མ་རེད། དངོས་གནས་དྲང་གནས་སྐད་ཡིག་འདི་གལ་ཆེན་པོ་ཡིན་པ་ག་དུས་ཧ་གོ་གི་རེད་ལབ་ཡིན་ན་སློབ་སྦྱོང་བྱས་ན་ཧ་གོ་གི་ཡོད་ས་རེད་དོ། སློབ་སྦྱོང་བྱས་སོང་ན་ཨ་ནི་གཞི་ནས་འདི་གི་ཕན་ཡོན་ཧ་གོ་གི་ཡོད་རེད། གང་ཡིན་ཟེར་ན་ཚོར་བ་ཅིག་འདྲེན་ཐུབ་ཀྱི་ཡོད་རེད་བ། སློབ་སྦྱོང་མ་བྱས་པ་ཡིན་ན་གལ་ཆེན་པོ་རེད་ལབ་པ་ཙམ་གྱིས་ཁོ་རང་གལ་ཆེན་པོ་དེ་རེད་དེ། ཡིན་ན་ཡང་གལ་ཆེན་པོ་ཡིན་པའི་ནུས་པ་དེ་ཐོན་ཡ་འདྲ་བོ་དེ་འདྲ་ཁྱོན་ཡོད་ས་མ་རེད། དེ་ཡིན་པ་སོང་ཙང་སློབ་སྦྱོང་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་ས་རེད། ད་གོང་དུ་དོན་ཚན་གསུམ་འདྲ་པོ་ཞུས་ཡོད་རེད། སྤྱིར་སྐད་ཡིག་ཚང་མ་གལ་ཆེན་པོ་ཡིན་པ། བྱེ་བྲག་ཏུ་འཛམ་བུ་གླིང་ལ་བོད་པ་ཙམ་མ་ཟད། ཨ་ནི་རྦད་དེ་ཚང་མའི་གི་དཀའ་ངལ་སེལ་ཡ་ལ་ཡང་ང་ཚོའི་བོད་ཀྱི་སྐད་ཡིག་འདི་གི་ཞབས་འདེགས་ཆེན་པོ་ཞུ་ཐུབ་ཀྱི་ཡོད་རེད། འདི་ཡིན་པ་སོང་ཙང་སྦྱོང་སྤྱོད་སྤེལ་གསུམ་གལ་ཆེན་པོ་རེད་ཟེར། དེ་དག་ལ་དམིགས་བྱས་གོང་ས་སྐྱབས་མགོན་ཆེན་པོས་ད་59ནས་བཟུང་བྱས། ཨ་ནི་བཙན་བྱོལ་ནང་ལ་ད་སློབ་གྲྭ་བཙུགས་ཡས་རེད། དགོན་སྡེ་གྲྭ་ཚང་བཙུགས་ཡས་རེད། གཞིས་ཆགས་བོད་མི་མཉམ་དུ་འདུས་སྡོད་བྱས་ཡས་རེད། དེ་འདྲའི་རྐྱེན་པས་ཨ་ནི་ཕལ་ཆེར་ལོ་30་40ཅིག་ནང་ལ་ཨ་ནི་དཔལ་འབྱོར་གྱི་གནས་སྟངས་འདི་དཀའ་ལས་ཁག་པོ་ཡོད་རེད། ཆབ་སྲིད་ཀྱི་གནས་སྟངས་འདི་དེ་བས་ཀྱང་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་སྐད་ཡིག་དང་རིག་གཞུང་འདི་སླར་གསོ་ཐུབ་པ་འདྲ་པོ་ཞིག་བྱུང་བྱས་བར་ལམ་བྱས་ན་ང་ཚོ་དབུགས་དབྱུང་འདྲ་པོ་ཞིག་ཏན་ཏན་ཐོབ་ཡོད་རེད། ཡིན་ན་ཡང་དུས་རབས་21ནང་ལ་འཛམ་བུ་གླིང་གི་འགྱུར་བ་དེ་ཞེ་པོ་ཅིག་ཕྱིན་བྱས། ད་དངོས་གནས་དྲང་གནས་ཅིག་བོད་པའི་གཏམ་དཔེ་ལ་འདུག་བ། འགྱུར་བ་བལྟས་རྗེས་མི་ཟིན་པ་ཟེར་བཟོ་འདྲ། འདི་འདྲའི་གི་འགྱུར་བ་ཅིག་ཐེབས་བྱས་ཨ་ནི་ཡང་སྔར་སློབ་གྲྭ་བཙུགས་ཟིན་པ་དང་གཞིས་ཆགས་གྲུབ་ཟིན་པ་དང་དགོན་སྡེ་ཚང་མ་ལ་ལྷིང་འཇགས་ཡོད་པ་ཡིན་ན་ཡང་ག་ལེ་ག་ལེ་དེ་དག་ནང་ནས་ཀྱང་ཨ་ནི་ཚུལ་བཞིན་དུ་ད་ཅིག་རྐྱེན་མང་པོ་ཅིག་ལ་བརྟེན་ནས་ཞུགས་མ་ཐུབ་པ་བྱས་ད་འཛམ་བུ་གླིང་ལ་ད་ག་ས་ག་ལ་འཐོར་ཏེ་ཡོད་རེད་བ། ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། སྲན་མ་གཏོར་བ་ནང་བཞིན་འཛམ་གླིང་ཡུལ་གྲུ་ཀུན་ལ་ཁྱབ་ཡོད་པ་སོང་ཙང་ད་ཡང་བར་ཆད་ཆེན་པོ་ཞེ་པོ་ཅིག་སླེབས་བསྡད་རེད། དེ་ཡིན་པ་སོང་ཙང་དེ་འདྲའི་གི་དཀའ་ངལ་དེ་སེལ་ཡའི་དོན་དག་ལ་ ཡང་དེ་ལ་དཔག་པའི་གི་ཤུགས་ཅིག་མ་བརྒྱབ་པ་ན་ཡོང་ཐབས་མེད་པ་ཡིན་པ་སོང་ཙང་ཏན་ཏན་ད་ཡོད་ཨ་ནི་ཤེས་རིག་གི་བསྟི་གནས་ལ་སོགས་པ་ག་ཚོད་ཡོད་པ་ཡིན་ན་ཡང་དེའི་སྟེང་དུ་ཨ་ནི་བསམ་བློ་གསར་པ་གཞོན་སྐྱེས་དེ་ཚོ་གི་སླར་ཡང་ཨ་ནི་ད་མང་སྐྱོན་མེད་པ་རེད། ད་དེའི་རིགས་འདི་ལ་ལས་ཀ་ག་ཚོད་བྱེད་ཐུབ་པ་ཡིན་ནའི་ཨ་ནི་ཁེ་ཕན་མ་གཏོགས་གཅིག་གི་ཨ་ནི་སྐྱོན་འགྲོ་སྐྱོན་མེད་པ་སོང་ཙང་དཔེ་མ་སྲིད་ཡག་པོ་རེད་ཞུ་ཡིན། ད་ཡང་གནས་ཚུལ་གཅིག་ཞུ་ཡས་ལ། ཨ་ནི་ང་རང་ཚོའི་བོད་ཀྱི་སྐད་ཡིག་འདི་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་བོད་རང་ནས་བྱུང་བ་རེད་ཞུ་ཡས་ཡིན། ང་རང་ཚོའི་བོད་ཀྱི་སྐད་ཡིག་འདི་བོད་ཀྱི་སྲིད་པ་ཆགས་པ་ནས་བཟུང་བྱས་བོད་ལ་བྱུང་བ་རེད་མ་གཏོགས་ཅིག་ལུང་པ་གཞན་པ་ཅིག་ནས་ཨ་ནི་གཡར་བཞག་པ་དང་ཁྱེར་ཡོང་བ་འདི་འདྲ་རྩ་བ་ཉིད་ནས་མ་རེད། འདི་ང་ཚོ་གསལ་པོ་ཅིག་མཁྱེན་དགོས་ཡས་དཔེ་གལ་ཆེན་པོ་ཡིན་ས་རེད། ད་རེས་སང་ཉིན་ཡང་སྐབས་རེ་ང་ཚོ་བོད་ཀྱི་ཐུ་མི་སམ་བྷོ་ཊ་རྒྱ་གར་ལ་ཕེབས་བྱས་ཡིག་གཟུགས་ལ་སོགས་པ་འདི་འདྲའི་གི་གསར་གཏོད་མཛད་པའི་རྒྱུ་མཚན་ལ་བརྟེན་ནས་སྐབས་རེ་སྐད་ཡིག་ཁོ་རང་རྒྱ་གར་ནས་བྱུང་རེད་བསམ་བསམ་འདི་འདྲའི་ལོག་རྟོག་འདི་འདྲ་ཡོང་གི་ཡོད་རེད། དེ་བདེན་པ་ཁྱོན་ནས་མ་རེད་ཞུ་ཡིན། དེ་ཡིན་པ་སོང་ཙང་དེ་ཡིས་ང་ཚོ་ཚང་མས་ཧ་གོ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་སྤྱིར་བཏང་ད་རེས་སང་ཉིན་འགྱུར་འགྲོས་ལ་དཔག་པའི་རྒྱལ་ཁབ་ཅིག་ལ་སྐད་ཡིག་གཉིས་གསུམ་ཡོད་ཆོག་གི་རེད། ཨ་ནི་སྐད་ཡིག་གཉིས་གསུམ་རྒྱལ་ཁབ་གཅིག་ལ་ཐུན་མོང་དུ་ཡོང་ཆོག་གི་རེད། དེ་ཡང་འགྱུར་བ་ཅིག་རེད་དེ་རེད་བ། གང་ལྟར་བོད་ཀྱི་སྐད་ཡིག་ཟེར་དེ་བོད་རང་ལ་ཨ་ནི་རྦད་དེ་འགོ་བཙུགས་བྱས་ཕྱི་ལ་ཁྱབ་པ་ཞིག་ཡིན་པ་དེ་སྨོས་མེད་ཅིག་རེད། ད་དེ་ད་རེས་སང་ཉིན་བསམ་བློ་བཏང་ལ་རྒྱལ་ཁབ་ལ་བསམ་བློ་བཏང་མཁན་ཡིན་ན་ད་ང་ཚོ་བོད་དེ་ཡིན་པ་བྱས་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་རེད། རྒྱ་གར་རེད། འབྲུག་རེད། འདི་ཚང་མ་ལོ་ཨ་ནི་སྐད་ཡིག་གཅིག་རེད་མ་གཏོགས་གཅིག་གི་སྐད་ཡིག་མི་འདྲ་བ་མ་རེད། འོ་ན་ག་རེ་མི་འདྲ་བ་རེད་ལབ་ཡིན་ན་ཡུལ་སྐད་མི་འདྲ་བ་རེད། ད་གཅིག་གསལ་པོ་རུ་ཞུས་པ་ཡིན་ན་གཅིག་ལ་ཨིན་ཇིའི་རོགས་པ་བླངས་པ་ཡིན་ན་སྐད་ཡིག་ཟེར་གི་རེད། ལེང་གུ་ཨེཇ་ཟེར་གྱི་ཡོད་རེད། གཅིག་ལ་ཌའི་ལེག་ཊི་ཟེར་གྱི་ཡོད་རེད། ཡུལ་སྐད་ཟེར་བཟོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཡུལ་སྐད་མི་འདྲ་བའི་རྒྱུ་མཚན་དུ་བྱས་ཏེ་སྐད་ཡིག་མི་འདྲ་བ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། སྐད་ཡིག་གཅིག་རང་གཅིག་རེད་དེ་ཡོད་རེད། ཡིན་ནའང་འདི་ལ་ཡུལ་སྐད་མི་འདྲ་བ་མང་པོ་ཡོད་རེད། ཐུན་མོང་སྐད་ཡིག་གཅིག་མ་གཏོགས་ཅིག་ལོགས་ཀ་ཡོད་མ་རེད། གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་ཡང་ཡུལ་སྐད་མི་འདྲ་བ་འདི་ག་དེ་ཨ་ནི་སྐད་ཡིག་ངོ་བོ་འགྱུར་སྲིད་པ་རེད། འདི་འགྱུར་བ་ཡིན་ན་ཨ་ནི་ཕན་ཐོགས་དང་གནོད་པ་ཡོང་གི་འདུག་འདི་ལྟ་ཡ་རེད། གལ་སྲིད་ཕན་ཐོགས་ཡོང་གི་ཡོད་ན་ཁྱད་པར་གང་ཡང་ཡོད་མ་རེད། སྐད་ཡིག་བྱེ་བྲག་པ་ཅིག་བཟོ་ཆོག་གི་རེད། ཕན་ཐོགས་མེད་པ་ཡིན་ན་ཨ་ནི་དུས་ཚོད་ཐུང་ཐུང་ཅིག་ལ་མི་ཁ་ཤས་ཤིག་གིས་བསམ་བཏང་སྟངས་ནོར་བྱས་ཨ་ནི་ཡུལ་སྐད་བྱེ་བྲག་པ་ཅིག་སྐད་ཡིག་གི་རང་བཙན་བཟོ་བའི་ཐབས་ཤེས་བྱས་པ་ཡིན་ན། ད་ང་ཚོ་བོད་ཀྱི་གཏམ་དཔེ་བཤད་པ་ནང་བཞིན་རེད། ང་རང་ཚོའི་གི་ཆོས་དང་རིག་གཞུང་ལ་མགོ་ལས་རྨ་ཆེ་བ་བཟོ་ཡག་གི་ཉེན་ཁ་ཡོད་པ་སོང་ཙང་དེ་ད་གཞོན་སྐྱེས་ཚོས་གི་ངེས་པར་དུ་མཁྱེན་དགོས་ཀྱི་རེད་གསུངས། གང་ཡིན་ཟེར་ན་མཁས་པ་དང་ཉམས་ཞིབ་བྱེད་པའི་སྐབས་སུ་གི་འདྲ་མ་འདྲ་གསུང་གི་རེད། གང་ཡིན་ཟེར་ན་ཁོ་རང་བསམ་བློ་མང་པོ་བཏང་གི་ཡོད་རེད་བ། ཡིན་ནའི་འགྲིག་པ་ཡིན་པའི་གི་ངེས་པ་གང་ཡོད་མ་རེད། ད་འགྲིག་ཡིན་མིན་ཟེར་མཁན་དེ་ང་ཚོས་ཐག་གཅོད་ཡས་དེ་གང་ཡོད་མ་རེད། དེ་ཡིན་ན་ཡང་ཏན་ཏན་བསམ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་དྲན་གྱི་འདུག་ད་སོག་ཡུལ་ལ་བསམ་བཏང་གི་ཡིན་ན་གཞན་ཡང་ཨ་ནི་ཕྱི་རྒྱལ་ཡུལ་གྲུ་བསམ་བཏང་གི་ཡིན་ན་ང་ཚོ་བོད་ཀྱི་སྐད་ཡིག་དེ་རིག་གཞུང་གི་ཆེད་དུ་དང་ནང་ཆོས་ཀྱི་ཆ་ནས་སྐད་ཡིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། རང་གི་ཡུལ་སྐད་ཀྱི་ཐོག་ནས་ཆགས་ཀྱི་ཡོད་མ་རེད། ཁྱིམ་མཚེས་རྒྱལ་ཁབ་དེ་གི་མང་པོ་ཅིག་ནང་ལ་རང་གི་ཡུལ་སྐད་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་དང་མངོན་སུམ་དུ་ཆགས་བསྡད་ཀྱི་ཡོད་རེད་བ། མདོར་ན་སྐད་ཡིག་དེ་གལ་ཆེ་ཚུལ་ཚིག་གཅིག་ནས་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་བོད་ཀྱི་སྐད་ཡིག་དེ་དངོས་གནས་དྲང་གནས་ཀྱི་དཀའ་ལས་ཁག་པོ་ཆགས་སོང་ན། ཨ་ནི་བོད་ཀྱི་གནད་དོན་དེ་དངོས་གནས་དྲང་གནས་དཀའ་ལས་ཁག་པོ་ཆགས་ཚར་བ་རེད། ད་ད་རེས་སང་ཉིན་གལ་ཆེན་པོ་གཅིག་ག་རེ་ཟེར་ན་ང་ཚོ་བོད་དོན་འདི་གསོན་པོར་གནས་དགོས་རེད་ཞུ་དགོས་རེད་བ། ད་བོད་དོན་གསོན་པོར་གནས་དགོས་ཟེར་དེ་ཕྱོགས་གཅིག་ལ་བསམ་བཏང་མཁན་ཡིན་ན། ཨ་ནི་ཆབ་སྲིད་ཀྱི་ཐོག་ལ་ང་ཚོ་གོ་བ་ལེན་གྱི་ཡོད་རེད། དེ་འགྲིག་པ་རེད། ཡིན་ན་ཡང་རྒྱ་ཆེ་ས་བསམ་བཏང་མཁན་ཡིན་ན་ཨ་ནི་སྐད་ཡིག་དང་རིག་གཞུང་དང་དེ་གི་བསམ་བློ་ལ་100%་བོད་དོན་སྲུང་སྐྱོབ་ལ་རྦད་དེ་གལ་ཚིག་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། དེ་གི་དེ་མེད་པ་ཡིན་ན་ཚང་མ་ལོ་ཨ་ནི་རྦད་དེ་མེད་པ་ཆགས་ཚར་བ་རེད། མདོར་ན། ཨ་ནི་ཤ་དང་རུས་པ་པགས་པ་ཡོད་པ་ཙམ་མ་གཏོགས་ཅིག་གི་སྐད་ཡིག་མེད་པ་ཡིན་ན་མི་རིགས་ངོ་བོ་བརླག་འགྲོ་གི་རེད་ཟེར་བའི་དེ་མངོན་སུམ་དུ་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་མང་པོ་ལ་ང་ཚོ་བལྟས་པ་ཡིན་ན་ཡོང་གི་ཡོད་རེད། འོ་འདུག་སེ་ཞུ་ཡ་ཡིན། དེ་ཡིན་པ་སོང་ཙང་ཨ་ནི་ཏན་ཏན་སྐད་ཡིག་སྲུང་སྐྱོབ་གལ་སྲིད་ད་ལྟའི་མི་རབས་དང་འབྱུང་འགྱུར་གྱི་མི་རབས། ད་ད་རེས་སང་ཉིན་འབྱུང་འགྱུར་གྱི་མི་རབས་ལབ་པའི་སྐབས་སུ་ལོ་25་25་ལ་མི་རབས་རེ་བརྩི་གི་འདུག་ཇེ་ནེ་རེ་ཤན་གེབ་ཟེར་གི་འདུག་བསམ་ཚུལ་གྱི་ཐོག་ནས་མི་འདྲ་བ་ཡོང་གི་ཡོད་ཟེར་བ། ད་ང་ཚོ་རྒྱ་གར་ནང་ལ་ལོ་60་ཕྱིན་ཚར་བ་རེད། དེ་ཡིན་པ་སོང་ཙང་ཇེ་ནེ་རེ་ཤན་གཉིས་ཕྱིན་ཚར་བ་རེད། ཇེ་ནེ་རེ་ཤན་གསུམ་པ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ཇེ་ནེ་རེ་ཤན་གཉིས་ཀྱི་ཐོག་ནས་མི་རབས་གཉིས་ཀྱི་ཐོག་ནས་སྲུང་སྐྱོབ་ཐུབ་པ་འདྲ་བོ་ཅིག་ཕལ་ཆེར་ངོས་འཛིན་བྱེད་ཆོག་གི་རེད། ད་གསུམ་པ་དེ་ད་ཡིག་ཚད་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་འགྱུར་བ་ཞེ་པོ་ཅིག་མ་ཐེབས་པ་བྱས་རྒྱ་གར་ནང་ལ་སོར་གནས་བྱུང་པ་ཡིན་ན་ད་རྒྱུན་དུ་གནས་ཐུབ་ཀྱི་རེད། ཡིན་ན་ཡང་ད་ག་ས་ག་ལ་གྲམ་ཡོད་པ་སོང་ཙང་ཧ་ཅང་གི་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཞེ་དྲག་གི་ཤུགས་རྒྱག་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་རེས་ཁ་བའི་གཅེས་ནོར་གྱི་ཨ་ནི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ལབ་ཡིན་ན། ཨ་ནི་དེ་ང་ཚོ་ལས་འགུལ་ཕལ་ཆེ་བ་ཅིག་གཞུང་ཡིན་ནའི་རེད། ད་ནང་བཞིན་ཨ་ནི་ལས་ཁུངས་ཅིག་ཡིན་ནའི་རེད། མང་ཆེ་བ་ཅིག་སྟེང་ནས་ཤོད་ལ་བཀའ་སློབ་ལམ་སྟོན་གནང་བྱས་ལས་ཀ་བྱེད་པ་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་རིང་འདི་མ་ཡིན་པ་བྱས་འོག་ནས་བསམ་བློ་བཏང་། ཨ་ནི་ཚོགས་འདུ་ཚོགས། སྟེང་ལ་ང་ཚོ་འདི་འདྲ་བྱེད་ཀྱི་ཡིན་ཟེར་སྙན་སེང་ཞུས། སྟེང་ནས་འདུག་སེ་རོགས་རམ་རག་པ་སོང་ཙང་འདི་དམིགས་བསལ་ཅིག་ཆགས་བསྡད་ཀྱི་ཡོད་རེད་གསུངས། ལྷག་པར་དུ་ཨ་ནི་ད་རིང་ང་ཚོའི་ཨ་ནི་ཚོགས་པ་འདི་སྤྱིར་ཚོགས་པ་འདི་གི་དགོས་དམིགས་འདྲ་པོ་འདི་བོད་པའི་གི་ནམ་རྒྱུན་དམིགས་ཡུལ་ག་རེ་ཡོད་པའི་ནི་ཐུན་མོང་རེད་མ་གཏོགས་བྱེ་བྲག་ཅིག་གང་ཡང་རག་ཡོད་མ་རེད། ཡིན་ནའི་ད་ད་ལྟ་དགེ་བཤེས་ལགས་ཀྱིས་བཀའ་མོལ་གནང་གི་རེད། ཁྱད་པར་དུ་ཉེ་བའི་ཆར་ལ་༸གོང་ས་༸སྐྱབས་མགོན་ཆེན་པོས་བོད་རིགས་གཞོན་ནུ་ཚོ་ལ་རྟོགས་བརྗོད་བདུད་ལུས་མའི་གསུང་ཆོས་གནང་བའི་སྐབས་སུ་དམིགས་བསལ་གྱི་བཀའ་སློབ་ཕེབས་པ་ཡོད་པ་སོང་ཙང་འདིའི་ནང་ནས་བཏོན་བྱས་དེ་འཕྲལ་གྱི་རྐྱེན་འདྲ་པོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་འདི་དངོས་གནས་དྲང་གནས་ང་ཚོ་འདུག་སེ་བྱས་ཚིག་གཅིག་ལབ་ཡིན་ན་ལག་ལེན་ཟེར་ན་ད་དཔེ་མཚོན་འདྲ་པོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་མེད་ན་གསུང་ཡས་ད་མང་པོ་ཞེ་དྲག་ཡོད་རེད། ལག་ལེན་བྱེད་དེ་འདྲས་གསར་བ་མ་ཡིན་པ་སྟོང་ཕྲག་མང་པོ་ཡོང་གི་རེད། ཡིན་ན་དངོས་སུ་ལག་ལེན་བྱེད་པའི་སྐབས་སུ་ད་འདི་འདྲས་འདི་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་དྲན་གྱི་འདུག་དེ་ཡིན་པ་སོང་ཙང་ད་དབྱིན་ཇི་ཚིག་ཅིག་བེད་སྤྱོད་བཏང་པ་ཡིན་ན་སྔོན་མ་ངའི་རོགས་པ་དེ་འདྲས་གསུང་གི་ཡོད། ད་ང་ཚོའི་ལས་འགུལ་ཚང་མ་ལོ་top bottom རྐྱང་རྐྱང་རེད་ཤག་གང་ནས་བཀའ་བཏང་ཨ་ནི་འོག་ནས་ཡག་པོ་ཅིག་སྒྲུབ་རྒྱུ་དེ་འདྲ་རེད། འདི་ཞེ་དྲག་ཞེ་དྲག་ཕན་ཐོགས་པ་ངེས་པ་མི་འདུག་གང་ཡིན་ཟེར་ན། མང་པོ་ཅིག་འདོད་ནས་བྱེད་ཆོག་གི་རེད། མི་འདོད་ཀྱང་བྱེད་དགོས་པ་དེ་འདྲ་ཡོང་གི་རེད་བ། ད་རིང་འདི་bottom top འོག་ནས་འདུག་བསམ་ཚུལ་སླེབས་པ་ཡིན་པ་སོང་ཙང་ད་བྱེད་ཀྱི་ཡིན་གསུངས་ཡིན་པ་སོང་ཙང་དེ་འདྲའི་གནས་སྐབས་ཅིག་ལ་གང་ནས་ཀྱང་མཐུན་འགྱུར་གནང་གི་ཡིན། ཡག་པོ་རེད་གསུངས་ཡིན་པ་སོང་ཙང་ཏན་ཏན་སྦྱོར་བ་ཡག་པོ་བྱུང་བ་རེད། དངོས་གཞི་ད་ལྟ་འདུག་བྱས་རྗེས་ཡག་པོ་ཡོང་བའི་གི་རེ་བ་ཡོད་པ་རེད། ཨ་ནི་མཇུག་དེ་རྒྱུན་རིང་པོ་ཅིག་གནས་ཐུབ་པའི་གི་སྨོན་ལམ་ཡོད། ད་ག་རང་ཡིན། ཐུགས་རྗེ་གནང་། ནི་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་འགན་འཛིན་རྒན་ནག་དཀར་ལགས་ནས་ནི་སྐད་ཡིག་གི་གལ་གནད་དང་འབྲེལ་བའི་ནི་ལམ་སྟོན་ཧ་ཅང་གི་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ནི་འདིའི་རྗེས་ལ་ད་ང་ཚོ་གི་ནི་ཁ་བའི་གཞོན་ནུ་ཚོགས་པའི་ནི་ངོ་སྤྲོད་དང་ད་ག་ནང་བཞིན་ལས་རྟགས་དེ་ནི་ང་ཚོ་དྲ་ཚིགས་ནང་ལོགས་ལ་ནི་དེ་འདྲ་ཞིག་ཡར་བཅུག་གི་ཡིན། འོ་དེའི་ཆེད་དུ་ནི་དགེ་བཤེས་ལགས་ཀྱིས་དེ་ཡར་བཅུག་རོགས་བྱེད་ཞུ་ང་ཡིན། ད་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ཞུ་ཡས་ལ་ནི་དེ་ན་ང་ཚོ་གི་ཁ་བའི་གཅེས་ནོར་ག་ཅིག་ངོ་སྤྲོད་དང་ད་ག་ནང་བཞིན་ང་ཚོ་གི་མ་འོངས་པའི་ལས་འཆར་དགོས་དམིགས་དེ་ཚོ་ཚང་མ་ནི་དབྱིན་བོད་གཉིས་ཀྱི་ཐོག་ནས་ནི་བོད་ཀྱི་དཔེ་མཛོད་ཁང་གི་ནི་ངོ་དེབ་ནང་ལོགས་ལ་བླུགས་བཞག་ཡོད། ནི་ད་ག་ནང་བཞིན་རྗེས་མ་ད་ང་ཚོ་གི་ནི་སྐད་ཡིག་མི་འདྲ་བ་རྒྱ་སྐད་ཧིན་དི་བྱས་ནི་དེ་ཚོ་ཚང་མའི་ཐོག་ལ་ནི་རིམ་པས་བླུགས་ཡས་ཡིན། ད་ལས་རིམ་རྗེས་མ་དེ་ནི་ཁ་བའི་གཅེས་ནོར་གྱི་ནི་འགན་འཛིན་དགེ་བཤེས་ལྷ་རམས་པ་རྒྱལ་མཚན་མཆོག་ནས་ནི་ད་ཚོགས་པ་འདི་གི་ངོ་སྤྲོད་དང་དགོས་དམིགས་དེ་ཚོའི་སྐོར་ལ་ནི་མདོར་བསྡུས་གསུང་གི་རེད། འཇིག་རྟེན་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་འདི་གར་བོད་ཀྱི་དཔེ་མཛོད་ཁང་གི་ཁ་བའི་གཅེས་ནོར་འཛིན་སྐྱོང་ཚོགས་པ་གསར་དུ་དབུ་འབྱེད་མཛད་སྒོའི་ཐོག་ཆེད་དུ་ཕེབས་པའི་དཔེ་མཛོད་དབུ་འཛིན་དང་ཁ་བའི་གཅེས་ནོར་འཛིན་སྐྱོང་ཚོགས་པའི་སློབ་སྟོན་པ་དགེ་བཤེས་ལྷག་རྡོར་ལགས། བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་ངག་དབང་ཡེ་ཤེས་ལགས། རིག་གཞུང་འགན་འཛིན་དང་ཁ་བའི་གཅེས་ནོར་འཛིན་སྐྱོང་ཚོགས་པའི་ཨ་ནི་སློབ་སྟོན་པ་རྒན་ནམ་མཁའ་སངས་རྒྱས་བསྟན་དར་ལགས། ངའི་ལས་རོགས་ན་གཞོན་ཕོ་མོ་རྣམས་དང་། ཨ་ནི་དྲ་ལམ་ཐད་གཏོང་འདི་ཡི་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཚོ་དང་བླངས་ཚོགས་པ་འདི་ཡི་བྱུང་རིམ་དང་དམིགས་ཡུལ་དགོས་པ་བཅས་མདོ་ཙམ་ཞུས་པ་ཡིན་ན། དང་པོ་བྱུང་རིམ་ནི། དུས་ནས་དུས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་སྐད་ཡིག་དང་། འདིའི་ཐོག་ལ་ཡོད་པའི་ཆོས་དང་རིག་གཞུང་འདི་ཉིད་ནི་འཛམ་གླིང་གི་གཅེས་ནོར་ཆགས་ཡོད་པས། ང་ཚོ་ཚང་མས་སློབ་སྦྱོང་གི་ལམ་ནས་འདི་བདག་པོ་བརྒྱབ་ཐུབ་ན། ང་ཚོ་ཡི་མི་རིགས་འདི་རང་བཞིན་གྱི་གཟི་བརྗིད་དང་རིན་ཐང་ལྡན་པ་ཅིག་དང་། འཛམ་གླིང་གི་མི་སྤྱི་དང་། ལྷག་པར་རྣམ་དཔྱོད་དང་ཤེས་ཡོན་གྱིས་ཕྱུག་པའི་མི་རྣམས་ནི། གོ་ལ་ཧྲིལ་པོ་འདིའི་སྟེང་ཉམས་ཉེས་མི་རུང་བའི་མི་རིགས་ཤིག་ཏུ་ངོས་འཛིན་ཐོབ་དང་ཐོབ་མུས་ཡིན་ཅེས་དང་། ཉེ་ཆར་ཡང་རྟོགས་བརྗོད་བདུད་ལས་མའི་བཀའ་ཆོས་སྐབས་ཉིན་གཉིས་བསྟུད་མར་མི་སྐྱ་ཕོ་མོ་ཁྱེད་རྣམས་ཀྱིས་ཀྱང་སྤྱོད་འཇུག་དང་དབུ་མ་འཇུག་པ་སོགས་ གཞུང་ཆེན་ཁག་ལ་དྲ་ལམ་སོགས་ནས་བགྲོ་གླེང་ངེས་པར་དུ་བྱ་དགོས་པའི་གསུང་གི་བདུད་རྩི་ཟམ་མ་ཆད་པ་གནང་བར། མང་ཚོགས་ནས་གསུང་ཇི་བཞིན་དུ་མི་སྒྲུབ་པ་མིན་ཡང་། ཇི་ལྟར་སྒྲུབ་དགོས་ཚུལ་མ་ཤེས་པར་མང་པོ་ཞིག་ལྷག་འགྲོ་གི་ཡོད་སྟབས། ད་ལྟ་ངས་འདི་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། དཔེ་འདྲ་བོ་ཅིག་གི་སྒོ་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་ཁང་པ་འདྲ་བོ་ཅིག་རྒྱབ་ཡག་གི་ཅིག་ཅ་ལག་འདྲ་བོ་དང་ཆ་རྐྱེན་ཚང་མ་དེ་ཡོད་པ་ཡིན་ན་ཡང་། སོ་སོ་གི་ཡར་སྒྲུབ་མ་ཤེས་པ་ཡིན་ན། ཡར་བཟོ་མ་ཤེས་པ་ཡིན་ན་ཡང་ཁོ་རང་འཇགས་རང་འཇགས་ལྷག་བསྡད་ཀྱི་རེད་པ། ང་རང་ཚོ་བོད་ལ་ཡིན་པ་ཡིན་ན་ཡང་ཅིག་ཕྱི་ཡི་མཐུན་རྐྱེན་དང་ཅིག་ག་རེ་གི་ཕྱོགས་ཀྱི་ཡིན་པ་ཡིན་ན་ཡང་། ད་ང་རང་ཚོ་གི་ཆོས་དང་རིག་གཞུང་དང་ད་ལྟའི་གནས་སྐབས་ལ་ང་རང་ཚོ་ཅིག་ཡར་རྒྱས་ཅིག་བཏང་བའི་ཅིག་ཆ་རྐྱེན་འདྲ་བོ་དེ་ཚང་མ་དེ་ཡོད་དེ་རེད། ད་ཡིན་ན་ང་ཚོ་དགོན་པ་དང་མི་མང་གི་བར་གྱི་འབྲེལ་ལམ་ཡིན་ན་རེད། ཅིག་མཁས་དབང་དང་མཁས་པ་དེ་འདྲ་དང་མི་མང་གི་བར་གྱི་འབྲེལ་ལམ་ཡིན་ན་རེད། གཞོན་སྐྱེས་དང་རྒན་རབས་ཀྱི་བར་གྱི་འབྲེལ་བ་ཡིན་ན་རེད། དེ་ཚོ་དེ་ཅིག་འབྲེལ་མཐུན་དེ་ཡག་པོ་ཞིག་དང་ཚགས་ཚུད་པོ་ཅིག་ཡོང་མ་ཐུབ་པའི་དབང་གིས། ད་ལྟའི་གནས་སྐབས་ལ་ང་ཚོ་ཅིག་དེ་འདྲའི་འདི་འདྲ་ཅིག་ཉིན་འགྱངས་ཞག་འགྱངས་བྱས་ནས་འདི་འདྲའི་འདྲ་བོ་བྱས་ནས་ལྷག་བསྡད་ཡོད་པ། རྒྱལ་བ་རིན་པོ་ཆེས་བཀའ་སློབ་ག་ཚོད་ཅིག་གནང་བ་ཡིན་ན་སྐྱབས་སུ་མཆི་དཔེ་གནང་སོང་། རྩ་བ་ཆེན་པོ་རེད། རྩ་བ་ཆེན་པོ་རེད། དེ་ཙམ་མ་གཏོགས་ད་ཅིག་དེ་འདྲའི་འདྲ་བོ་ཅིག་ལྷག་འགྲོ་ཡ་དེ་ཕྱོགས་གཅིག་ནས་ང་ཚོ་ཅིག་བྱེད་སྟངས་ཅིག་མ་ཤེས་པའི་དབང་གིས་ལྷག་འགྲོ་ཡ་ཅིག་མ་གཏོགས། ཡང་ཅིག་དེ་ལ་ཡ་ཆེད་དམིགས་ཀྱི་ཅིག་འདོད་པ་མེད་པ་འདྲ་བོ་དེ་འདི་འདྲའི་རྩ་བ་ཉིད་ནས་དེ་ནས་ཡོང་གི་མ་རེད། དེ་འདྲ་ཡིན་སོང་ཙང་། ཇི་ལྟར་སྒྲུབ་དགོས་ཚུལ་མ་ཤེས་པ་མང་པོ་ཞིག་ལྷག་འགྲོ་གི་ཡོད་སྟབས། གོང་ས་མཆོག་གི་དགོངས་བཞེད་ལྟར། ང་ཚོ་དཔེ་སྟོན་གྱི་ཚུལ་དུ་ཁ་བའི་གཅེས་ནོར་གྱི་ཚོགས་པ་འདི་བཙུགས་པ་ཞིག་ཡིན། ཨ་ནི་ཚོགས་པ་འདིའི་ད་དམིགས་ས་དེ་ག་རེ་རེད་ཟེར། བོད་མིའི་མང་ཚོགས་དང་ཁྱད་པར་གཞོན་སྐྱེས། ནང་ཆོས་སོགས་ལ་དོ་སྣང་ཡོད་རིགས་ཚོ་ལ་དེ་ནས་དམིགས་པ་ཞིག་དང་། ད་དགོས་པ་དེ་ག་རེ་རེད་ཟེར་བ་ཡིན་ན། ནང་ཆོས་གཙོར་བཟུང་རིག་གཞུང་གཞན་ལ་རྒྱུས་མངའ་ཆེ་བའི་སེར་སྐྱ་ཕོ་མོ་དབྱེ་བ་མེད་པར་དྲ་ལམ་དང་དངོས་སུ་འདུ་འཛོམས་གང་འཚམ་གྱིས་གདན་འདྲེན་ཞུས་ནས། ནང་ཆོས་སོགས་ངོ་སྤྲོད་དང་དྲི་བ་དྲིས་ལན་གྱི་ལམ་ནས་མང་ཚོགས་ལ་མིག་སྨན་མིག་ལ་སྨན་པའི་དཔེ་ལྟར་གོ་རྟོགས་རྣལ་མ་ཞིག་སྤེལ་ཐབས་བྱ་རྒྱུ་ཡི་རེ་འདུན་ཡོད། གཙོ་བོ་བོད་མིའི་མང་ཚོགས་དང་ཁྱད་པར་གཞོན་སྐྱེས་ཚོས་བོད་མི་ཡི་སྲོག་རྩ་དང་རྩ་དོན་གཙོ་བོ་བོད་ཀྱི་སྐད་ཡིག་དང་། དེ་ནས་སྐད་ཡིག་དེ་ཡི་ཐོག་ལ་ཡོད་པའི་བོད་ཀྱི་ཁྱད་ནོར། ད་འདི་བོད་ཀྱི་ཁྱད་ནོར་ཟེར་དུས་སྒང་ལ་ང་ཚོས་ད་ག་ཚོད་ཅིག་ཕྱོགས་ཞེན་འདྲ་བོ་དང་དེ་ནི་ཙམ་མ་ཡིན་པ་རེད་བ་ཡ། དེ་རིང་སང་ཉིན་ཡང་ད་ང་ཚོ་གཞོན་སྐྱེས་དང་ཡང་ཅིག་མི་མང་པོ་ཞིག་གིས། ཨ་ནི་དཔེར་ན་ང་ཚོ་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་ཡོད་པའི་ནང་ཆོས་དེ་ལ་ཕན་ཐོགས་ག་རེ་ཡོད་རེད་ཟེར། དེ་ང་ཚོས་ཅིག་བདག་པོ་འདྲ་བོ་རྒྱབ་དགོས་ཡ་ག་རེ་བྱས་རེད་ཟེར། ང་ཚོས་དེ་ལས་གཞན་པ་དེ་འདྲའི་བསམ་བློ་བཏང་ན་དེ་ངེས་པར་དུ་ཅིག་ང་ཚོས་དེ་ལ་ཡ་ཅིག་མང་པོ་ཞིག་དེ་ནས་དུས་ཚོད་བཏང་དགོས་ཡ་ག་རེ་བྱས་རེད་ཟེར། དེ་འདྲའི་དྲི་བ་འདྲ་བོ་དང་སོ་སོ་དོགས་པ་ཟ་མཁན་དེ་འདྲའི་མང་པོ་འདུག་ངས་ནམ་རྒྱུན་ནས་བསམ་བློ་དེ་འདྲ་བཏང་གི་ཡོད། གཞན་པ་བསམ་མ་ཤེས་པ་ཡིན་ན་ཡང་ཟེར། དེ་རིང་སང་ཉིན་དཔེ་འཛམ་བུ་གླིང་ལ་ཡ་ཆོས་ལུགས་བརྒྱ་ཕྲག་མང་པོ་ཡོད་རེད། ཨ་ནི་དེའི་གི་ནང་ལོགས་ནས་ཚན་རིག་ཟེར་ཡ་དེ་དང་མཉམ་དུ་བགྲོ་གླེང་བྱས་ནས་དེ་འདྲའི་འགྲོ་ཐུབ་མཁན་དེ་ནང་ཆོས་མ་གཏོགས་མི་འདུག་དེ་གི་ག་རེ་རྟགས་བསྟན་གི་ཡོད་རེད་ཟེར་ན། ནང་ཆོས་ཟེར་ཡ་དེ་ད་ག་ཚོད་ཅིག་དད་པ་ཙམ་མ་ཡིན་པ། ཁོ་དངོས་ཡོད་གནས་སྟངས་དང་མཐུན་པ་ཅིག་གི་ཐོག་ནས་ཡོང་གི་ཡོད་པ་དེ། དེ་ནི་ཁོ་གསལ་བཤད་བྱེད་ཀྱི་ཡོད་རེད་བསམ་གི་འདུག་དེ་ཡིན་དུས་སྒང་ལ་ཅིག་སོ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 ་དེ་འདྲའི་གི་རང་རང་སོ་སོ་ལ་དྲི་བ་བཏང་བའི་སྐབས་ལ་ཡིན་ན་ཡང་། ཨ་ལས་དེ་དངོས་གནས་དྲང་གནས་ཚན་རིག་ཟེར་དེ་དེ་རིང་སང་ཉིན་ཤེས་ཡོན་གྱི་སྡིངས་ཆ་གི་རྐུབ་བཀྱག་མཐོ་ཤོས་ཅིག་ཁོ་ཆགས་བསྡད་ཡོད་རེད་བ། དེ་དང་མཉམ་དུ་ད་ག་ཚོད་མ་ཡིན་པ་བགྲོ་གླེང་གི་ཐོག་ནས་འགྲོ་ཐུབ་མཁན་ཅིག་ཡིན་པ་ཡིན་ན། ཨོ་དེ་ལ་ཡ་ཅིག་འཕྲལ་ཕུགས་རྒྱང་གསུམ་གྱི་ཐོག་ནས་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་ས་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་བསམ་པ་འདྲ་བོ། འདི་འདྲ་ཅིག་ཚོར་བ་ཅིག་ད་ངེས་པར་དུ་ག་རེ་རེད་ཟེར་དུས་སོ་སོ་གི་ཅིག་གོ་ཤེས་ཉན་ཤེས་བྱས་ན་ད་དེ་སླེབས་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འོ་འདི་ཡིན་སོང་ཙང་འདིའི་ནང་ལ་བོད་ཀྱི་ཁྱད་ནོར་ལབ་དགོས་ཡ་དེ། ཨ་ནི་ཆོས་དང་རིག་གཞུང་ཉམས་པ་སླར་གསོ་མི་ཉམས་རྒྱུན་འཛིན་བྱེད་རྒྱུ་ནི་ཕྲག་ཏུ་བབས་པའི་འོས་འགན་ཅིག་ཡིན། ང་ཚོས་ཀྱང་འདི་ཡི་ཐོག་ལ་གང་དགའ་ཅི་ལེགས་ཀྱིས་ལས་འཆར་གང་ནུས་སྤེལ་རྒྱུ་ཡིན། འཕྲོས་དོན། ཁ་བའི་གཅེས་ནོར་ཚོགས་པ་འདི་འཛུགས་སྐབས་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་མཆོག་དང་དྲུང་ཆེ་ལགས། རྒན་ནམ་མཁའ་སངས་རྒྱས་ཨ་ནི་ལགས་གཙོས་པའི་དཔེ་མཛོད་ལས་བྱེད་ཡོངས་ནས་ཐུགས་ཁུར་དང་རྒྱབ་སྐྱོར་ཤུགས་ཆེ་གནང་བར། ཚོགས་པའི་ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་སླད་མར་ཡང་མུ་མཐུད་ནས་རྒྱབ་སྐྱོར་དང་བླང་དོར་ལམ་སྟོན་སྩོལ་བའི་རེ་སྐུལ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་རྣམས་ཀྱི་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་། གཞིས་བྱེས་བོད་མིའི་བདེ་སྐྱིད་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཤུགས་དྲག་དང་བཅས། ལྷག་དཀར་དགེ་བའི་ཉིན་ལ་ཐུགས་རྗེ་ཆེ། ཁ་བའི་གཅེས་ནོར་གྱི་འགན་འཛིན་དགེ་བཤེས་ལྷ་རམས་པ་འགན་འཛིན་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདིའི་རྗེས་ལ་ནི་ཁ་བའི་གཅེས་ནོར་གྱི་ཚོགས་མི་ རྒན་ཟླ་བ་ལགས་ནས་ནི་ད་ང་ཚོ་གཞོན་སྐྱེས་འདི་ཚོ་གི་ནི་རིག་གཞུང་གཅེས་འཛིན་དང་རིག་གཞུང་གཅེས་འཛིན་ཇི་ལྟར་བྱེད་དགོས་ཚུལ་དང་འདི་གི་ནི་གལ་གནད་སྐོར་ལ་ནི་མདོ་ཙམ་གསུང་གི་རེད། ལྷག་དཀར་བཟང་ཞུ་ཡ་ཡིན། ཨ་ནི་ང་ཚོའི་དཔེ་མཛོད་ཁང་གི་ཨ་ནི་ཉིན་རེ་དཔོན་དགེ་བཤེས་ཕ་ལྷ་དང་དེ་བཞིན་ཨ་ནི་དགེ་བཤེས་རྡོ་རྗེ་ལགས། དགེ་བཤེས་སངས་རྒྱས་ལགས། འབྲུག་ལགས། ཨ་ནི་ཁ་བའི་གཅེས་ནོར་གྱི་ཨ་ནི་ཚོགས་མི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་ཚོ་ད་ཁ་བའི་གཅེས་ནོར་གྱི་ཨ་ནི་ཚོགས་པ་འདི་དངོས་སུ་འདུག་སེ་བྱས་ནས་ཨ་ནི་ད་རིང་གི་འདུག་སེ་ནས་དབུ་འབྱེད་ཀྱི་མཛད་སྒོ་ཞིག་ཚོགས་ཡོད་དུས་ཙམ་པ་འདི་ལ་ཡ་ཨ་ནི་རྒན་ལགས་རྣམ་པ་ཁོང་གིས་མང་པོ་ཅིག་གིས་འདུག་སེ་བྱས་ནས་ཨ་ནི་བཀའ་མོལ་ཞུས་ཚར་སོང་རེད་བ། ད་འདི་ལས་ལྷག་ག་ཅིག་དམིགས་བསལ་ང་རང་ཅིག་ལ་ཡ་དམིགས་བསལ་ཞུ་ཡ་མེད། ཡིན་པ་ནས་ས་བཅད་མ་སྟོང་ཙམ་ཅིག་གིས་རང་ཉིད་གཞོན་སྐྱེས་ཡིན་པའི་ངོས་ནས་ཨ་ནི་ད་ལྟའི་གི་དུས་ཚོད་རེད་བ། ང་རང་ཚོའི་ཨ་ནི་ཅིག་ད་ཁ་སང་ཉེ་ཆར་རང་སྤྱི་ཟླ་6་པའི་ཚེས་པ་1་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཨ་ནི་ཅིག་གསུང་ཆོས་དེ་འདྲའི་མང་པོ་གནང་སོང་རེད་བ། ད་འདི་ཚོའི་དོན་དག་སྙིང་པོ་འདི་དོན་གྱི་སྙིང་པོ་འདི་ང་ཚོ་ག་རེ་བྱས་རེད་འདུག་ལབ་ན། ང་རང་ཚོའི་གི་ཅིག་ད་སོ་སོའི་ངོས་ནས་ཨ་ནི་ཉིན་རེ་ཉིན་རེ་རེད་བ། ཨ་ནི་ཁོང་གིས་གསུངས་བཞག་པའི་བཀའ་སློབ་འདི་ད་ཅིག་ལག་ལེན་ཐོག་ལ་ཡ་ག་ཚོད་ཐུབ་ཐུབ་ཅིག་འདི་ཨ་ནི་སོ་སོའི་གི་སེམས་ལ་བཞག་པའི་ཐོག་ནས་ཨ་ནི་ཅིག་སློབ་གཉེར་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེའི་གི་ཚོར་བ་ཐོག་ནས་ད་ད་རིང་གི་ང་ཚོའི་ཚོགས་པ་འདི་ཁ་བའི་གཅེས་ནོར་རེད་བ། ཨ་ནི་ཅིག་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་ཡོད་བཞག་པའི་གི་ད་ད་ལྟའི་གི་གཅེས་ནོར་འདི་ཨ་ནི་སོ་སོའི་གི་ངོ་ཤེས་པའི་ཐོག་ནས་རེད་བ། ཨ་ནི་ཅིག་ངོ་འཕྲོད་པའི་ཐོག་ནས་ཨ་ནི་འདི་ཐོག་ལ་ཡ་ཚོར་བ་རྙེད་པའི་ཐོག་ནས་ཅིག་ཤེས་པའི་ཐོག་ནས་ཨ་ནི་སྦྱོང་སྤྱོད་སྤེལ་གསུམ་གནང་ཐུབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་ང་རང་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཨ་ནི་འདི་ཐོག་ནས་འདུག་བྱས་ནས་ཨ་ནི་ད་ད་རེས་ཁ་སང་ཨ་ནི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་སློབ་སྦྱོང་འདྲ་མིན་སྣ་ཚོགས་གནང་བསྡད་མཁན་ཡོད་རེད་བ། དེ་འདྲའི་ཐོག་ལ་ཡ་སློབ་སྦྱོང་གནང་པའི་སྐབས་སུ་ལ་ཡ་སོ་སོའི་གི་ཨ་ནི་ཆོས་དང་རིག་གཞུང་འདི་ག་ཚོད་རྩ་ཆེན་པོ་ཡིན་མེད། ཨ་ནི་དེ་རྩ་ཆེན་པོ་ཡིད་ཆེས་ཙམ་མིན་པ་ཤེས་རབ་ཀྱི་ཐོག་ནས་རེད་བ། ངེས་པ་རྙེད་པའི་ཐོག་ནས་ཨ་ནི་ཅིག་དེ་ལ་ཡ་ཨ་ནི་སྦྱང་སྤྱོད་སྤེལ་གསུམ་ཨ་ཐོས་བསམ་སྒོམ་གསུམ་གནང་ཐུབ་ཡིན་ན། ཨ་དེའི་སྟེང་ནས་ཏན་ཏན་ཉི་མ་གཅིག་སོ་སོ་ལ་ཡ་ཨ་ནི་ཅིག་སོ་སོའི་ཁེ་ཕན་ཡོད་པ་དེ་སོ་སོ་ལ་གཅེས་ནོར་ཡོད་པ་དེ་ཨ་ནི་གཅེས་ནོར་ཨ་ནི་ངོ་འཕྲོད་ཀྱི་རེད་བསམ་བསམ་དེ་འདྲས་ཀྱི་ཨ་ནི་ཅིག་ཞུ་འདོད་བྱུང་སོང་། ད་མ་འོངས་ཅིག་ང་རང་ཚོའི་ད་ལྟའི་ཚོགས་པ་འདི་གི་ཅིག་གཙོ་བོ་དེ་ང་རང་ཚོའི་བོད་པའི་ཆོས་དང་རིག་གཞུང་དེའི་ཐོག་ལ་ཡ་ཅིག་ཨ་ནི་ལས་རིམ་མང་པོ་ཅིག་འདུག་སེ་མར་སྤེལ་ཡོང་གི་རེད། དེའི་ཐོག་ལ་ཏན་ཏན་ང་ཚོ་ཡིན་ནའི་ལས་ཡིད་ཆེས་ཡོད་རེད་བ། རྣམ་པ་ཚོས་ཀྱི་ཐོག་ནས་དེ་འདྲའི་ཐོག་ལ་ཡ་ཅིག་མཉམ་ཞུགས་གནང་ཡ་རེད། རྒྱབ་སྐྱོར་གནང་ཡ་རེད། དེ་བོད་རིགས་ཙམ་མ་ཡིན་པ་ད་ཅིག་ད་ལྟའི་དེ་རིང་ཁ་སང་ཆ་བཞག་པ་ཡིན་ན་ལྟེ་གནས་འདི་ཙམ་མ་རེད་རེད་བ། ཨ་ནི་ཕྱི་རྒྱལ་ད་ཅིག་ལྟེ་གནས་མང་པོ་ཅིག་ལ་ཡ་བོད་པའི་ཆོས་དང་རིག་གཞུང་ཐོག་ལ་ཡ་སྐོམ་པ་ཆུ་འདོད་ཀྱི་ངང་ནས་འདུག་སེ་ཚུར་མ་སྐུལ་དང་བླངས་ཐོག་ནས་སྦྱང་ག་ཡོང་མཁན་ག་ཚོད་ཚོད་ཡོད་རེད་བ། ད་ལྟ་རྒན་ལགས་གསུངས་པ་རེད། ཨ་ནི་ཅིག་ཕྱི་རྒྱལ་གྱི་ཨ་ནི་མི་དེ་ཚོ་རྦད་ཨ་ནི་ཅིག་བོད་པའི་གི་ཆོས་དང་ཨ་ནི་ཅིག་ཡི་གེ་དེ་ལ་ཡ་བྲོ་བ་ཅིག་རྙེད་བྱས། ཨ་འདི་ལ་ཡ་འགྲོ་སོང་སྟོབས་ན་དེ་ག་རུ་བཏང་བྱས་ཨ་ནི་སོ་སོའི་ངོས་ནས་རྦད་གང་ཐུབ་ཅི་ཐུབ་ཀྱིས་དེ་ག་སེ་གནང་དུས་ཙམ་པ་ད་ང་རང་ཚོ་བོད་རིགས་ཙམ་སེམས་པ་ལྷག་པར་དུ་བོད་པ་ཨ་ནི་ཅིག་ཆོས་ལྡན་ཞིང་ཁམས་ཅིག་སྐྱེ་རྒྱུ་དེ་འདྲས་ཅིག་གིས་ད་སོ་སོའི་ཆོས་དང་རིག་གཞུང་ལ་དེ་ག་ཅིག་དོ་སྣང་བྱེད་མ་ཐུབ་ན་ཏན་ཏན་ཨ་ནི་ཅིག་ང་རང་ཚོ་རྗེས་ལུས་རེད་བསམ་བསམ་དེ་འདྲས་དྲན་གྱི་འདུག་ར་བ། དེའི་ཐོག་ནས་ཨ་ནི་ཅིག་ང་རང་ཚོ་བོད་པའི་ཁ་དཔེ་ལ་ཡོད་པ་ནང་བཞིན་བྱས། ནོར་བུ་རང་ལ་ཡོད་དུས་ནོར་བུ་ནོར་ཉམས་མ་ཆོད་པ་ཡིན་ན། ནོར་བུ་མཇུག་མ་ཤོར་འགྲོ་དུས་ཙམ་པ། ཁ་བའི་གཅེས་ནོར་ཟེར་གྱི་ཡོད་རེད་བ། ད་ལྟའི་ཚོགས་པའི་ཁ་བའི་གཅེས་ནོར་ཟེར་ཏེ། གཅེས་ནོར་དེ་གཅེས་ནོར་ལ་ངོ་མ་འཕྲོད་པ་ཡིན་ན། མ་འོངས་པ་ལ་ཡང་ཏན་ཏན་དངོས་གནས་ཁོ་རང་དཀའ་ལས་ཁག་པོ། ད་ལྟ་རྒན་ལགས་གསུངས་སོང་ནང་བཞིན་དངོས་གནས་ཁོ་རང་ད་ལྟའི་གནས་སྟངས་དེ་ཛ་དྲག་པོ་ཡིན་པ་སོང་ཙང་དེའི་ཐོག་ལ་ཡང་ཨ་ནི་ཐུགས་བཞེས་གནང་རོགས་གནང་། འོ་དེ་ཞུ་འདོད་བྱུང་སོང་ར། ཨ་ནི་ད་དམིགས་བསལ་ཞེ་པོ་ཞེ་པོ་གས་ཞུ་ཡ་མི་འདུག་ལྷག་པར་དུ་གཞོན་སྐྱེས་རྣམ་པ་ཚོས་ད་ང་རང་ཚོ་ང་རང་ཐེ་བའི་ད་ང་རང་ཚོ་གཞོན་སྐྱེས་དེ་ཚོས་ད་རིང་གི་ཚོགས་པ་འདི་ནང་ལ་ཆ་བཞག་པ་ཡིན་ན། ང་ཚོའི་གི་ཚོགས་མི་མང་ཆེ་བ་ཅིག་གཞོན་སྐྱེས་རང་ཡིན་རོ། གཞོན་སྐྱེས་ཅིག་གིས་གཞོན་སྐྱེས་ཐོག་ལ་ཡ་ཕལ་ཆེར་འདུག་སྐད་ཆ་འདྲ་བ་དེ་བཤད་པ་ཡིན་ན་ཏན་ཏན་ཨ་ནི་སེམས་འགུལ་ཐེབས་ཡ་དང་ཅིག་གཞེན་སྐུལ་བྱས་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་བསམ་ད་ག་རང་དྲན་གྱི་འདུག་འདིའི་ཐོག་ནས་ད་མ་འོངས་པ་ལ་ཡ་ཅིག་ང་ཚོ་ལས་འཆར་མང་པོ་ཅིག་ཡོད། དེའི་ཐོག་ལ་ཡ་མཉམ་ཞུགས་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། རྒན་ཟླ་བ་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ནི་འདི་རྗེས་ལ་ད་མཐའ་དོན་འདི་ལ་ནི་ཁ་བའི་གཅེས་ནོར་གྱི་ཚོགས་མི་པད་མ་སྒྲོལ་དཀར་ལགས་ནས་ནི་ཐུགས་རྗེ་ལེགས་འབུལ་མདོར་བསྡུས། ཐུགས་རྗེ་ལེགས་འབུལ་གྱི་ལས་རིམ་དེ་ངས་ཞུ་ཆོག་པ་བྱས། ཐོག་མ་དེ་ལ་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དང་། ངེས་སྟོན་པ་དང་ཨ་ནི་ཁ་བའི་གཅེས་ནོར་ཚོགས་པའི་ཨ་ནི་སློབ་སྟོན་པ་དགེ་བཤེས་ལྷག་རྡོར་ལགས། ཁོང་གིས་ཨ་ནི་རིག་གཞུང་གི་གལ་གནད་དང་འཛིན་སྐྱོང་བྱེད་ཚུལ་སྐོར་ལ་གསུང་བཤད་ཨ་ནི་དོན་སྙིང་ལྡན་པ་ཞིག་གནང་སོང་། དེ་ལ་ཨ་ནི་གུས་མོས་ཀྱིས་ཚོགས་པ་ཡོངས་ཀྱི་ཚབ་ཞུས་ནས་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་ ཁོང་གིས་དེ་མ་ཟད་ཁོང་གིས་ཨ་ནི་ཞལ་འདེབས་ཤིག་གནང་སོང་། དེ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གཉིས་པ་དེ་ལ་ང་ཚོ་དཔེ་མཛོད་ཁང་གི་དྲུང་ཆེ་རྒན་ངག་དབང་ཡེ་ཤེས་ལགས་ཁོང་གིས་ཨ་ནི་དཔེ་མཛོད་ཁང་གི་རིག་གཞུང་གཅེས་འཛིན་དང་འབྲེལ་བའི་ལས་འཆར་ཁག་ལ་ཨ་ནི་འཛིན་སྐྱོང་ངོས་ནས་རྒྱབ་སྐྱོར་གནང་ཚུལ་སྐོར་ཨ་ནི་གསུང་བཤད་ཁ་གསལ་དོན་སྙིང་བཅས་ཁ་གསལ་དོན་གསལ་ཅིག་གནང་སོང་། དེ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གསུམ་པ་དེ་ལ་དཔེ་མཛོད་རིག་གཞུང་འགན་འཛིན་དང་ཁ་བའི་གཅེས་ནོར་ཚོགས་པའི་སློབ་སྟོན་རྒན་ནཱ་ག་མཆོག་གིས་ཨ་ནི་བོད་ཀྱི་རིག་གཞུང་གི་གཞི་མ་སྐད་ཡིག་ཡིན་པ་དང་ཨ་ནི་དེ་གི་གལ་གནད་དང་དེ་མ་ཟད་གལ་གནད་དེ་ཨ་ནི་ཤེས་ཡོན་གྱི་ཆེད་དུ་ལ་སློབ་སྦྱོང་བྱེད་དགོས་ཡ་ཅིག་དེའི་ཐོག་ལ་སློབ་སྦྱོང་བྱེད་དགོས་ཡ་ཅིག་གི་ལམ་སྟོན་ཅིག་བཀའ་སློབ་ལམ་སྟོན་གནང་སོང་། དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ང་ཚོའི་དཔེ་མཛོད་ཀྱི་ཨ་ནི་ནང་ཆོས་ལྟ་གྲུབ་ཀྱི་སློབ་སྟོན་དང་སློབ་དཔོན་དང་ཨ་ནི་ཁ་བའི་གཅེས་ནོར་གྱི་ཚོགས་པའི་འགན་འཛིན་དགེ་བཤེས་རྒྱལ་མཚན་ལགས་ཀྱིས་ཨ་ནི་ཚོགས་པའི་ངོ་སྤྲོད་སྙིང་བསྡུས་ཤིག་གནང་སོང་། དེ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁ་བའི་གཅེས་ནོར་ཚོགས་པའི་གི་ཚོགས་མི་ཨ་ནི་རྒན་ཟླ་བ་ལགས་ཀྱིས་ཨ་ནི་ནན་ཏན་ཆེ་བསྐྱེད་ཀྱི་ཐོག་ནས་ཨ་ནི་ང་ཚོའི་བོད་པའི་གཞོན་པ་ཚོ་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་ཨ་ནི་དོ་སྣང་བྱ་དགོས་སྐོར་ཨ་ནི་གསུང་བཤད་ཞིག་གནང་སོང་། དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་མ་ཟད་ང་ཚོའི་གི་དབུ་འབྱེད་མཛད་སྒོ་འདི་ཨ་ནི་དྲ་ལམ་བརྒྱུད་ནས་ཨ་ནི་གསན་གཟིགས་གནང་མཁན་དང་ཨ་ནི་དོ་སྣང་དང་དགའ་སྤྲོའི་ངང་ནས་མཉམ་ཞུགས་གནང་མཁན་གྱི་ཨ་ནི་དྲ་གྲོགས་ཡོངས་ལ་གུས་མོས་ཨ་ནི་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་སླར་ཡང་ཨ་ནི་མ་འོངས་པ་ཁྱེད་ཅག་ནས་ཨ་ནི་མཉམ་ཞུགས་དང་ཨ་ནི་རྒྱབ་སྐྱོར་དོ་སྣང་ཡོང་བའི་ཨ་ནི་རེ་བ་བཟང་པོ་ཞིག་བཅང་གི་ཡོད། ཐུགས་རྗེ་གནང་། ཚང་མ་ལ། ཨོ་ནི་ཁ་བའི་གཅེས་ནོར་གྱི་ཚོགས་མི་པད་མ་སྒྲོལ་དཀར་ལགས་ཀྱིས་ནི་ཐུགས་རྗེ་ལེགས་འབུལ་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ནི་ད་ང་ཚོ་གི་ནི་ལས་རིམ་ནི་དེ་རིང་གི་ནི་དབུ་འབྱེད་ལས་རིམ་འདི་ད་ག་རང་མཇུག་སྒྲིལ་བ་རེད་ཡོད། ནི་འདི་དང་མཉམ་དུ་ནི་ད་ག་རེ་ཞུ་འདོད་བྱུང་ཟེར་ན་ནི་ད་ང་ཚོ་གི་འདི་འདྲ་ཚོགས་པ་འདི་བཙུགས་པའི་གི་ནི་རྗེས་སུ་ནི་དགེ་བཤེས་ལྷག་རྡོར་ལགས་དྲུང་ལ་ཕྱིན་རྗེས་ནི་དགེ་བཤེས་ལྷག་རྡོར་ལགས་ལ་ད་ཚོགས་པ་འདི་ང་ཚོ་གི་ནི་གཏམ་བཤད་ལས་རིམ་ཐོག་མ་དེ་ནི་དགེ་བཤེས་ལགས་ཀྱིས་གནང་ཐུབ་ན་ཡག་པོ་འདུག་གསུངས་དུས་ནི་དགེ་བཤེས་ལགས་ཀྱིས་ནི་ཁས་ལེན་ཞལ་བཞེས་ནི་གནང་སོང་ཡོད། བྱས་ཙང་ནི་ང་ཚོ་གི་ནི་ལས་རིམ་ཐོག་མ་དེ་ནི་དེ་འདྲ་གི་རེས་གཟའ་སྤེན་པ་ནི་སྔ་དྲོ་ཆུ་ཚོད་10་པ་ནས་11་བར་དུ་ནི་དགེ་བཤེས་ལྷག་རྡོར་ལགས་ནས་གནང་གི་རེད། འདི་གི་ནི་བརྗོད་གཞི་དེ་ནི་རྒྱལ་བའི་དགོངས་བཞེད་ལྟར་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ནི་བྱུང་རབས་ནི་མདོར་བསྡུས་བྱས་ནི་ཚོགས་ཐེངས་དེ་ནི་དེ་འདྲ་གཟའ་སྤེན་པ་དང་ནི་རྗེས་མ་རྗེས་མ་བྱས་སླེབས་རེད། བྱས་ཙང་ནི་འདིའི་སྐབས་དུ་ནི་ཁྱོད་ཚོ་ནི་ད་ང་ཚོ་གི་ནི་ད་གཙོ་བོ་གཞོན་སྐྱེས་བཅས་དང་ནང་བཞིན་བོད་མི་མང་ཚོགས་ཚང་མས་ནི་རྒྱབ་སྐྱོར་ཚུལ་དུ་ནི་སླེབས་རོགས་བྱེད། ནི་འདི་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་དེ་ནི་ང་ཚོ་གི་ད་བོད་ཀྱི་དཔེ་མཛོད་ཁང་གི་ངོ་དེབ་བརྒྱུད་ནས་ནི་ཁྱབ་བསྒྲགས་བྱེད་ཀྱི་ཡིན། ནི་དུས་སྐབས་དུ་ནི་གཟིགས་རོགས་གནང་། ནི་ཐུགས་རྗེ་གནང་།